ཐོག་མ་དེ་ལ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་རྒན་ལགས་དེ་ཕེབས་པ་རྒན་ལགས་རྣམ་པ་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན་ར། ཨ་ནི་ད་དེ་རིང་ང་ཚོ་སྤྱི་ཚོགས་ཀྱི་ཚོགས་འདུ་ཐེངས་བཞི་པ་དེ་ནང་ལོགས་ལ་ཨ་ནི་རྒན་པ་སངས་ལགས་ང་ཚོ་འགོ་ནས་ཡང་བསྐྱར་དུ་གདན་འདྲེན་ཞུ་ཐུབ་པ་དེ་ལ་དཔེ་དགའ་བོ་བྱུང་། རྒན་ལགས་ལ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་སྔོན་གྱི་ཚོགས་འདུ་ནང་ལོགས་ལ་ང་ཚོ་ཨ་ནི་རྒན་པ་སངས་ཀྱི་ལམ་སྟོན་འོག་ལ་ཨ་ནི་ང་ཚོ་གཞི་རིམ་སློབ་གྲྭའི་གི་སློབ་མ་ཚོ་ལ་བོད་ཡིག་སློབ་ཐབས་སྒང་ལ་ང་ཚོས་གྲོས་བསྡུར་བྱས་ཡོད་རེད། ཡིན་ནའི་ལས་ཨ་ནི་དུས་ཚོད་ཀྱི་རྐྱེན་གྱིས་ཨ་ནི་ང་ཚོ་དེ་གྲོས་བསྡུར་བྱས་ཀྱི་དེ་འདྲའི་དུས་ཚོད་དེ་མང་པོ་འདང་མ་སོང་། དེ་འདྲ་སོང་ཙང་ཨ་ནི་རྒན་ལགས་ཀྱིས་ད་རིང་མུ་མཐུད་ནས་ཨ་ནི་གཏམ་བཤད་གནང་གི་རེད། དེ་མཉམ་དུ་ལ་ཨ་ནི་ད་རིང་གི་ཚོགས་འདུ་ནང་ལོགས་ལ་ང་ཚོ་གྲོས་བསྡུར་གང་མང་པ་བྱེད་ཐུབ་པའི་གི་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། ཨ་ནི་ཚོགས་འདུ་ཡག་པོ་ཡོང་བའི་གི་རེ་བ་ཡོད། ཨ་ནི་དེ་ནས་རྒན་ལགས་རྣམ་པ་ཁྱེད་རྣམས་ལ་དྲི་བ་དེ་འདྲའི་གང་ཡོད་པ་ཡིན་ན་དེ་chat box ནང་ལོགས་ལ་བཀོད་བཞག་རོགས་བྱེད་ར། ཨ་ནི་རྒན་ལགས་ཀྱིས་རྗེས་ལ་ལན་གནང་གི་རེད། ཨ་ནི་ད་རྒན་པ་སངས་ལགས་གསུངས་བཞག་ན་འགྲིག་ཤག་གི་ལགས། ཨོ་ཡ། ལྷན་རྒྱས་གསན་གྱི་འདུག་ཨ། གསན་གྱི་འདུག་ཨེ། ཨོ་ཡ། ད་གི་ཁ་སང་དེ་PowerPoint དེ་བལྟས་རག་ཡོད་མ་རེད། ད་རིང་ངས་ཡང་བསྐྱར་འགོ་ནས་ད་ངས་བཤད་ཡ་དེ་ཉུང་ཙམ་བྱས། ཁྱེད་རང་ཚོས་དྲི་བ་དྲིས་ལན་བྱས་བཞག་ན་ཡག་པོ་ཡོད་རེད་བ། ཨོ་དེ་ཞུ་ཡ་ཅིག་ཡིན། ད་ང་ཚོས་གསལ་བཤད་ངོ་སྤྲོད་བྱེད་སྟངས་དེ་ག་འདྲས་རེད་ཟེར་ན་ད་མགྱོགས་པོ་མགྱོགས་པོ་ཞིག་ཞུ་གི་ཡིན། གསལ་བཤད་དེ་ཀ་ནས་ཨ་བར་དུ་འདུག་ཟིན་པའི་ཀློག་ཚར་ཡི་རྗེས་ལ་དེ་ནས་གཙོ་བོ་དེ་བས་བྲི་ཡ་དེ་བྱུང་བརྡ་སྤྲད་དགོས་རེད། བྱུང་བརྡ་དེ་ཀ་དེ་ཡང་ཀ་ནས་ཨ་བར་དུ་མགོ་འདོན་ཞུ་བཅུག་ཡ་ཡོད་མ་རེད། ཞུ་དུ་ཡང་ཆོག་ཡོད་མ་རེད། ཀ་དེ་བས་ང་རང་ཚོའི་རྒྱུན་ལྡན་འཚོ་བ་ནང་ལ་གསལ་བཤད་སུམ་ཅུ་དེ་ང་ཚོ་རྒྱུན་ལྡན་འཚོ་བའི་ནང་ལ་བེད་སྤྱོད་བྱེད་ཡག་གི་སྐད་ཀྱི་རང་བཞིན་པའི་སྐད་ནང་ལ་ཚུར་ཁྲིད་དགོས་པ་རེད། སྤུ་གུ་ལ་ག་རེ་ཟེར་ན་སྐད་ཆ་སློབ་དགོས་པ་རེད་བ། སྤུ་གུ་ཆུང་ཆུང་སྐབས་སུ་སྐད་ཆ་གཙོ་བོ་སྐད་ཆ་སློབ། སྐད་ཆ་དེ་ལ་བལྟས་ནས་ཡི་གེ་སློབ། དེ་འདྲ་བྱེད་དགོས་སོང་ཙང་དེ་ནས་ངས་ག་རེ་ཟེར་ན་གསལ་བཤད་སུམ་ཅུ་དེ་ངོ་སྤྲོད་བྱས་ཉི་མ་མང་པོ་ངོ་སྤྲོད་བྱས་དེ་བྱེད་དུ་ཆོག་ཡོད་མ་རེད། ཚོགས་ཐེངས་གཅིག་ནང་ལ་ཀ་ཁ་ག་ང་བས་བྲིས་ཚར་དུས་ན་ནག་པང་སྒང་ལ་བས་ངོ་སྤྲོད་བྱས་ཚར་དུས་ནས་གཙོ་བོ་དེ་བས་གི་རེད། སྤུ་གུ་ཁོ་རང་ཚོས་ཀྱིས་བྲིས་ཆོག་ཆོག་ན་ཡག་པོ་ཡོད་རེད། ད་ཀ་གསལ་བཤད་སུམ་ཅུ་དེ་ངོ་སྤྲོད་བྱས་ད། ད་གསལ་བཤད་སུམ་ཅུ་དེ་ཀ་ནས་ཨ་བར་དུ་དེ་ཀློག་ཤེས་ན་འགྲིག་གི་རེད། ཀློག་མ་ཤེས་ན་ལ་གལ་ཡོད་མ་རེད། ཁོ་ཀློག་ཀ་ནས་ཨ་བར་དུ་ཀློག་མ་ཤེས་བར་དུ་སྒུག་བསྡད་ཡོད་མ་རེད། ཁོ་ག་ལེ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 ་ཤེས་ཀྱི་ཤེས་ཀྱི་བྱས། ཁོ་རང་ང་ཚོ་ཁྱོར་ཁྱོར་རིག་གི་རིག་གི་བྱས་ནས་འགྲོ་གི་འདུག་བ། འོ་ནང་བཞིན་གྱི་ག་ལེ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 ་ཤེས་ཀྱི་ཤེས་ཀྱི་ཤེས་ཀྱི་བྱས་ནས་བེད་སྤྱོད་གཏོང་གི་གཏོང་གི་གཏོང་གི་བྱས་ནས་མཉམ་དུ་འགྲོ་དགོས་པ་རེད། དེ་སོང་ཙང་ཁ་སང་ཡང་ཅིག་ཞུས་ཡོད་རེད། ད་རིང་ངས་འདི་པར་དུ་གཟིགས་ཀྱི་འདུག་ཨ། ང་ལ་སྐ་རགས་ཡོད་ཟེར་བྲིས་འདུག་ཨ། ད་དེ་ཚིག་གྲུབ་ཟེར་སྟངས་གསལ་བཤད་སུམ་ཅུ་དེ་གི་བརྒྱུད་པ་ཟེར་སྟངས་རེད། ང་ལ་སྐ་རགས་ཡོད། ང་ལ་སྐ་རགས་མེད། སྤུ་གུ་དེ་ཚོས་ཀློག་རྒྱག་དགོས་རེད་ད་མོ། ད་དེ་ཀློག་ཚར་ཡི་རྗེས་ལ་ཕྱི་ནས་འབད་འབྲི་དེབ་སྒང་ལ་བྲིས་འཇོག་དགོས་པ་རེད། ད་ཀ་ཁ་ག་ང་སོགས་དེ་གསལ་བཤད་སུམ་ཅུ་བང་བྱས་ནས་ཡོད་རེད་ད། དཔེ་ཆ་བཞག་ན་ང་ལ་ཚ་ཚ་ཡོད། ང་ལ་ཚ་ཚ་མེད་ཟེར་རེད་བ། རི་མོ་དང་བཅས་པ་དེ་འདུག་ཨ། འགྲེལ་བཤད་མང་པོ་རྒྱག་དགོས་མ་རེད། དེ་ནས་ཀ་ཀུ་ལ་ཟེར་གྱི་འདུག་ཨེ། ཀ་ཏུ་ར་ཟེར་དེ་མཇལ་སོང་ཨེ། ལའོ་ཡིན། ཨོ་ད་ཀ་གི་སྡེ་ཚན་དུ་བརྩི་རེད་ཀ། ང་ལ་ཀ་ཏུ་ར་ཡོད། ང་ལ་ཀ་ཀུ་ལ་ཡོད། ང་ལ་ཀ་ཀུ་ལ་མེད། རི་མོ་དང་བཅས་པ་དེ་འདྲའི་རི་མོ་ཡོད་ཤོག་ན་ལས་སླ་བ་ཡོད་རེད་བ། འགྲེལ་བཤད་མང་པོ་རྒྱག་མ་དགོས་པ་བྱས་ལམ་སང་བས་བྲིས་བཞག་དགོས་རེད། ད་དེ་བྲིས་བཞག་དེ་ནི་ཀ་གསལ་བཤད་སུམ་ཅུ་ལས་གྲུབ་པའི་གི་མིང་དེ་ཚོ་བྲིས་འོ་དེ་ནི་ཕ་ས་ཐ་མ་ཕ་ས་བར་དུ་འདུག་ཨ། ད་རིམ་པ་གསུམ་པ་དེ། དེ་ནི་ཚིག་ཁ་ཤས་དེ་མཁྲེགས་པོ་ཡོད་རེད་དེ། ཡིན་ནའང་སྤུ་གུ་གི་འབྲི་ཡག་གོམས་གཤིས་ཡོང་བ་གི་ཆེད་དུ། འོ་འདི་བྲིས་ཡོང་དུས་ནས་སྤུ་གུ་ག་རེ་ཟེར་ན་སྤུ་གུ་རུ་རུ་བྱས་ནས་ལག་པ་འཇུས་ནས་སློབ་དགོས་པ་རེད། སྨྱུ་གུ་ཏུ་རི་ཅུ་རི་རྒྱབ་སྟངས་དང་ཆ་ཚང་ད་ནང་ངས་བི་ཌི་ཡོ་བསྟན་ཡོང་གི་ཡིན། འོ་དེ་ནས་ང་ལ་ཨ་མ་ཡོད་བར་དུ་ཡིན་ཞོར་ན་དེ་ནས་གསལ་བཤད་སུམ་ཅུ་ཆ་ཚང་ཡོངས་སུ་རྫོགས་པ་ཚར་རེད། གསལ་བཤད་སུམ་ཅུ་ཚར་ཡོང་དུས་ན་བྲིས་ཤེས་ཡོང་དུས་ན་ཁོ་རང་ཚོ་ཤེས་ཡག་དེ་ཧང་སང་ལས་སླ་པོ་མགྱོགས་པོ་ཤེས་ཡོང་གི་རེད། མེད་བྲིས་མ་ཆོག་པའི་ཞོར་ན་ལམ་སང་དྲན་པ་བརྗེད་པ་བྱེད། དྲན་པ་བརྗེད་ཡག་ལས་སླ་བ་ཡོད་རེད། མེད་བྲིས་ཆོག་དུས་ན་སེམས་ནང་ལ་བརྟན་པོ་ངེས་དགོས་རེད། དེ་སོང་ཙང་ང་ལ་ད་ག་ཡོད་ཟེར་ནས་དཔེ་ཐོག་དེ་ནས་ག་རེ་ཟེར་ན་ང་ལ་ཨ་ཕ་ཡོད། ང་ལ་ཨ་མ་ཡོད། ང་ལ་ཨ་ཕ་མེད། ང་ལ་ཨ་མ་མེད་ཟེར་གི་དཔེ་ཐོག་འདི་འདྲའི་གི་བྲིས་བཅུག་པ་དང་ཀློག་བཅུག་པ་དང་མཉམ་དུ་བྱས་པའི་ཞོར་ན་ཁོ་སྐད་ཡར་རྒྱས་འགྲོ་བ་དང་མཉམ་དུ་ཡི་གེ་བྲིས་ཤེས་མཁན་ཀློག་ཤེས་མཁན་ཆགས་དགོས་རེད་ཟེར་ཡིན། ད་ང་སྐ་རགས་ལ་དགའ་པོ་ཡོད་ཟེར་ཏེ་ད་རི་མོ་ཡོད་མ་རེད་ད། ད་ ང་ཟེར་དང་དོན་དག་གཅིག་པ་ད་གིན་གོང་ལ་ང་བྲིས་ཤེས་ཚར་བ། ང་ཤེས་ཚར་ཡོང་དུས་དེ་ནས་སྔོན་འཇུག་རྗེས་འཇུག་དེ་ཚོ་ཞོར་ལ་ལོག་གི་ལོག་གི་བྱས་ནས་ད་ང་གི་གང་ཟག་དང་པོ་གི་མིང་ཚབ་ང་ཡི་ཚབ་ལ་ད་བདག་ཁོ་བོ། ཁོ་མོ། ཁོ་མོ་ཟེར་ཏེ་དེ་ཚོ་བེད་སྤྱོད་གཏོང་སྟངས་ལོག་དགོས་པ་རེད། དཔེ་ཆ་བཞག་ན་ང་ཀ་ར་ལ་དགའ་པོ་ཡོད། ང་ཀ་ར་ལ་དགའ་པོ་མེད། བདག་ཀ་ར་ལ་དགའ་པོ་ཡོད། བདག་ཀ་ར་ལ་དགའ་པོ་མེད། ཁོ་བོ་ཀ་ར་ལ་དགའ་པོ་ཡོད། ཁོ་བོ་ཀ་ར་ལ་དགའ་པོ་མེད་ཟེར་དེ་འདྲའི་གི་ཀློག་སྐྱོར་བ་དང་མཉམ་དུ་བྲིས་ཆོག་དགོས་པ་རེད། མང་པོ་བྲིས་ཆོག་དགོས་པ་རེད། ད་ཁོའི་དུས་སུ་ཆ་ཚང་འདི་ནི་མི་འདི་ཤོག་གུ་A4་སེཊ་ནི་ཡོད་ཅོག་གི་ཆ་ཚང་ཡི་གུ་ལྔ་འདུག་ཨ། ལྔ་ཆ་ཚང་ཤེས་འོང་དུས་ནས་ཁོའི་ཚིག་གྲུབ་རང་བཞིན་པའི་སྐད་དེ་ཁོ་རང་ཚིག་གི་ཟུངས་ཁྲག་ལ་སྦྱར་ཚར་རེད། ཁོ་ཚོའི་ཡིད་ལ་སྦྱར་ཚར་རེད་ད། སྦྱར་ཚར་སོང་ཙང་ང་ཀ་ར་དེ་གི་བུ་ཀློག་པ་དང་མཉམ་དུ་ར་མ་གི་བུ་ཀློག་ར་མ་གི་བུ་ཀློག་པ་དང་ན་ཁ་ལག་དེ་ཚོའི་མིང་དེ་ཚོ་དེ་ནས་བྲིས་དགོས་པ་རེད། ད་ང་འབྲས་ལ་དགའ་པོ་ཡོད། ང་ད་ལི་ལ་དགའ་པོ་ཡོད། ང་སྲན་མ་ལ་དགའ་པོ་མེད། ང་ཀུ་ཤུ་ལ་དགའ་པོ་ཡོད། ད་ཟ་ཡག་གི་རིགས་དང་ད་ཆ་ཚང་འདི་ནི་ལ་རྒྱུ་བོ་ལོག་ནི་འདི་ནི་བྲིས་ཆོག་བྱུང་ན་སྒྲོམ་གཞི་འདིའི་འོག་ལ་བླུགས་པ་བྱུང་ན་མིང་ཚིག་ཕྱུག་པོ་ཆགས་པ་དང་མཉམ་དུ་བྲིས་ཤེས་པ་སྐད་ཆ་བཤད་ཤེས་པ་ཕན་རླབས་ཆེ་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། ད་འདི་ད་ཚིག་རྐྱང་པ་རེད། ཨ་མ་ཨ་ཕ་བྲིས་འདུག་ཨ། རིམ་པ་བཞི་པ་དེ་ཟེར་གི་འདུག་ཨེ། ང་ཨ་ཕ་ལ་དགའ་པོ་ཡོད། ང་ཨ་ཕ་ལ་དགའ་པོ་མེད། ང་ར་ཤ་ལ་དགའ་པོ་ཡོད། ང་ར་ཤ་ལ་དགའ་པོ་མེད། ང་ཟ་མ་ལ་དགའ་པོ་ཡོད། ང་ཟ་མ་ལ་དགའ་པོ་མེད། ང་ཁ་པར་ལ་དགའ་པོ་ཡོད། ང་ཁ་པར་ལ་དགའ་པོ་མེད། ད་ང་ལུ་གུ་ལ་དགའ་པོ་ཡོད། ང་ཞོ་ལ་དགའ་པོ་ཡོད་ཟེར་དེ་གི་ཐ་མ་བར་དུ་སླེབས་ཡོང་དུས་ན་སྤུ་གུ་གི་རང་བཞིན་པའི་སྐད་ཤེས་པ་དང་མཉམ་དུ་དག་ཆ་ཡང་མང་པོ་ཤེས་ཚར་རེད། སུམ་རྟགས་དག་གསུམ་པའི་ནང་ནས། ལ་དེ་ལ་དོན་གྱི་ཕྲད་དེ་འབྲི་སྟངས་དེའང་ཁ་ནས་སྦྱར་ཚར་རེད། འོ་ཡ་ད་གསལ་བྱེད་30་ལས་གསལ་བྱེད་མིང་ཚིག་རྐྱང་པ་ལས་གྲུབ་པའི་གི་ཡི་གེ་དེ་ཚོ་གང་ལ་གང་འཚམ་བྲིས་ཚར་དུས་ནས་གཞི་ནས་དེ་ནས་མགོ་ཅན་འདོགས་ཅན་དེ་ཚོ་བྲིས་ཡ་འགོ་བཙུགས་དགོས་རེད། སྤྱིར་བཏང་གི་ཡི་གེ་བྲིས་ཡ་སླ་བ་ལས་སླ་བ་དེ་ཚོ་སྔོན་ལ་འགོ་བཙུགས་དགོས་རེད་ཟེར་གི་འདུག་ཨ། ད་དེ་དཀའ་ལས་ཁག་ཁག་ཁག་འགྲོ་དགོས་རེད། ད་ང་ཚོ་ལ་སེ་གོལ་སྙིང་རྗེ་མོ་ཞིག་ཡོད་ཟེར། ད་དེ་སེ་གོལ་ཟེར་དེ་མཇལ་གི་འདུག་ཨེ། ང་ཚོ་ལ་ཟེར་དེ་མཇལ་གི་འདུག་ཨེ། མཐོང་གི་འདུག་གི་ལ། འོ་ཡ་ད་ཚིག་གྲུབ་དེ་རིང་པོ་རིང་པོ་ཟེར་སྟངས་དང་སྐད་ཆ་ཡི་མ་སོང་ན་སྐད་ཆ་ཡི་རིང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 ་ཟེར་སྟངས། ད་ནང་བཞིན་དུ་པ་ཏོ་རེ་པ་རོ་ནས་རྒྱན་ཚིག་བེད་སྤྱོད་བཏང་སྟངས་དེ་ཤེས་དགོས་པ་རེད། དེ་མཉམ་དུ་ག་རེ་ཟེར་ན་མགོ་ཅན་འདོགས་ཅན་ར་བཏགས་དེ་ཚོ་ད་འདི་ཚོ་ཚིག་དེ་ཚོ་དེ་དཀའ་ལས་ཁག་པོ་ཡོད་རེད། ད་གིན་གོང་ལ་དགའ་པོ་ཡོད་དགའ་པོ་མེད་ཟེར་དེ་ཚིག་གི་བརྒྱུད་རིམ་གང་ལ་གང་འཚམ་འབྲི་ཚར་བྱེད་དགོས་པ་རེད། འབྲི་ཚར་རྗེས་ལ་དེ་ནས་མགོ་ཅན་འདོགས་ཅན་དེ་ཚོ་དེ་དེབ་དཀྱིལ་ལ་ནག་པང་སྒང་ལ་བྲིས་ཚར་དུས་ན། མགོ་ཅན་ཡོད་པ་འདོགས་ཅན་ཡོད་པ་མིང་ཚིག་དེ་ཚོ་ག་ལེ་ག་ལེ་ག་ལེ་ད་རིང་ངས་འདི་ཕྱོགས་གཅིག་ལ་བསྡུས་བཞག་རེད་མ་གཏོགས་དེ་དངོས་གནས་བྱས་ན། ས་མགོ་གཅིག་པུ་ཡིན། ས་མགོ་ལས་གྲུབ་པའི་མིང་ཚིག་དེ་ཚོ་ངོ་སྤྲོད་བྱས་པ་དང་མཉམ་དུ་བརྗོད་པ་ཟེར་སྟངས་ལབ་དགོས་རེད། དཔེ་ཆ་བཞག་ན། ས་མགོ་ཡོད་རྒྱུ་གི་ཡི་གེ་ཆ་ཚང་འདུག་ཟིན་པས། ཕྱོགས་སྒྲིག་བྱས་ནས་དགེ་རྒན་རང་ཉིད་ཀྱིས་ཕྱོགས་སྒྲིག་བྱས་ནས་སྤུ་གུ་གི་སྦྱང་ཤོག་ཟེར་ནས་འདུག་སེ་སྤྲད་པ་ཡིན་སོང་ན་ཉིན་བྲི་ཡ་ལས་སླ་བ་ཡོད་རེད། འདོགས་ཅན་བློ་ལ་ཟིན་སླ་བ་ཡོད་རེད། སེམས་ལ་ངེས་སླ་བ་ཡོད་རེད། དེ་སོང་ཙང་ད་གིན་ང་བྲིས་ཡོད་རེད། ད་ང་ཚོ་ཟེར་ཏེ་མང་ཚིག་ཏུ་བེད་སྤྱོད་གཏོང་བ་ནང་མཉམ་དུ་ད་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་སེ་གོལ་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་སློབ་དེབ་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་གློག་སྒྲོན་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་ལྕོག་སྒྲོན་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་དཔེ་སྒྲོམ་སྙིང་རྗེ་མོ་ཞིག་ཡོད། ད་དེ་ནང་བཞིན་ང་ཚོ་ལ་ཨ་མ་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་མེ་ཏོག་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་ཕོར་པ་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་སྦག་སྦག་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་རྐུབ་བཀྱག་སྙིང་རྗེ་མོ་ཞིག་ད་ལྟ་མིང་ཚིག་ང་རང་ཚོ་འཛིན་གྲྭ་ནང་ལ་ནམ་རྒྱུན་དུ་མཐོང་བསྡད་ཡག་གི་མིང་ཚིག་ཆ་ཚང་འདི་ནང་བླུག་དགོས་རེད་ད། མཁྱེན་སོང་ཨ། བརྗོད་པ་ཟེར་སྟངས་དེ་འདི་འདྲའི་གི་མ་བླུགས་བཞག་ན་བློ་དེ་བརྗོད་པ་ཟེར་སྟངས་ཀློག་དགོས་རེད་མ་གཏོགས་དེ། དཔེ་ཆ་བཞག་ན་སེ་གོལ་ཟེར་དང་སློབ་དེབ་ཟེར་གཅིག་པོ་དེ་སྤྲད་བཞག་ན་སྤུ་གུ་གི་བཟོ་ཐུབ་ཀྱི་མ་རེད། སྒྲོམ་གཞི་འདི་འདྲ་ཅིག་ནི་མ་བླུགས་ཏེ། མ་བླུགས་པ་དེ་ཚིག་རེ་རེ་ཚིག་རྐྱང་པ་རེ་རེ་སྤྲད་པ་བཞག་ན་སྤུ་གུ་གི་ཚིག་གྲུབ་བཟོ་ཐུབ་ཀྱི་མ་རེད། བཟོ་ཐུབ་པའི་དབང་བཏང་མ་བཞག་ན་བས་དགེ་རྒན་གྱིས་ནང་བཅུད་ཆེ་པོ་ཞེ་པོ་ཅིག་བྱེད་དགོས་ཀྱི་རེད། གང་ཡིན་ཟེར་ན་ཁོའི་རང་བཞིན་པའི་སྐད་དེ་གཏིང་ཚུགས་པ་བརྗོད་ཡོད་མ་རེད་བ། དེ་སོང་ཙང་ད་ལྟ་སྐད་བསླབ་དགོས་རེད་ཟེར་ཡ་དེ་དེ་རེད། ད་སྐད་བསླབ་པའི་གི་ཞོར་ལ་ཡི་གེ་ཞོར་ལ་བསླབ་དགོས་པ་རེད། ངས་སྐད་ཆ་བསླབ་སྟངས་དེ་སྐད་ཆ་དེ་གཙོ་བོ་བསླབ་དགོས་པ་རེད་ད་ལྟ། འོ་ཡ་ད་ང་ཚོ་ལ་ཁྲུང་ཁྲུང་སྙིང་རྗེ་མོ་ཞིག་ཡོད་ཟེར། ད་ཁོ་ཁ་ནས་སྦྱར་ཚར་བ། སྙིང་རྗེ་མོ་ཞིག་ཡོད་ཟེར་ཡ་དེ་ཁ་ནས་སྦྱར་ཚར་བ། ད་ནང་བཞིན་ཞ་གི་གུ་ཞི་ག་ཞིག་དེ་ཚིག་ཕྲད་ཞིག་སོགས་ནས་སླེབས་འོང་དུས་ན་ཁོ་ཁ་ནས་སྦྱར་ཚར་སོང་ཙང་། ལས་སླ་པོ་ཡོད་རེད། སྙིང་རྗེ་པོ་ཞིག་ཟེར་དུས་འོང་དུས་ནས་ཨ་དང་མཐའ་མེད་ཚིག་ཕྲད་ཞེས་སོགས་ང་ན་མ་ཨ་དང་ར་ལ་མཐའ་མེད་དེ་ཞ་གི་གུ་ཞི་ག་ཞིག་བྲི་དགོས་པ་རེད་བ། འོ་དེ་གི་རིགས་པ་དེ། ད་ལྟ་སླེབས་ཐུབ་ཀྱི་མ་རེད། དེ་ཡིན་ནའང་སྤྱི་སྐད་ལ་སྦྱར་དེ་རེད། བྱིས་པའི་སྤྱི་སྐད་ལ་སྦྱར་དེ་ཡོད་རེད། སྦྱར་སོང་ནས་ལས་སླ་པོ་ཡོད་རེད་ཟེར་ཡིན། ད་ང་ཚོ་ལ་ཞོ་ཕྲུག་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་གྲོག་མ་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་གྲོ་པ་སྙིང་རྗེ་མོ་ཞིག་ཡོད། ང་ཚོ་ལ་གྲོ་མོ་སྙིང་རྗེ་མོ་ཞིག་ཡོད་ཟེར་དེ་འདྲ་བྱས་ནས་ཚིག་གྲུབ་དེ་ཚོ་སྤྲད་ཡོད་རེད། སྤྲད་ནས་བྲིས་ཆོག་གི་ཡོད་རེད། བྲིས་ཆོག་སོང་ནས་ཁོས་མང་པོ་བྲིས་ཐུབ་ཀྱི་རེད་ལ། བྲིས་ཡག་གི་སྤྲོ་བ་སླེབས་ཀྱི་རེད། བྲིས་ཡག་གི་སྤོབས་པ་དེ་སླེབས་ཀྱི་རེད་ཞུ་ཡ་ཡིན། དེ་ནས་ལྔ་པ་དེ་གཟིགས་སོང་ངས། ང་རང་ཁ་ལག་ལ་དགའ་པོ་ཡོད་ཟེར་བྲིས་འདུག་གས། གཟིགས་སོང་ངས། གནང་བ་ཡིན་ལ། འོ་ཡ། ད་ཁོ་ཚིག་ཡ་ན་དེ་ན་དེ་ལས་སླ་བར་གྱི་རེད། དེ་དངོས་གནས་བྱས་ན་དེ་ནི་སྔོན་ལ་འགྲོ་དགོས་རེད། ད་གིན་ཏོག་ཙམ་གོ་རིམ་འཁྲུག་འདུག་ཨ། སྙིང་རྗེ་པོ་ཟེར་དེ་ཏོག་ཙམ་དཀའ་ལས་ཁག་པ་ཆགས་ཚར་འདུག་ཨ། ང་རང་ཁ་ལག་ལ་དགའ་པོ་ཡོད། ད་ང་ཟེར་དེ་གང་ཟག་དང་པོ་རེད་བ། གང་ཟག་དང་པོ་མིང་ཚབ་རེད་བ། ད་ཁོང་ཟེར་དེ་གང་ཟག་གསུམ་པ་གི་མིང་ཚབ་རེད་བ། འོ་དེ་ཚོ་མཉམ་དུ་མཉམ་དུ་འགྲེལ་བཤད་རྒྱག་དགོས་པ་རེད། སླ་བ་དང་མཉམ་དུ་འགྲེལ་བཤད་མང་པོ་རྒྱག་མི་དགོས་པའི་ཐོག་ནས། ད་ང་ཟེར་ཚར་དུས་ནི་ཁོ་ཇ་ལ་དགའ་པོ་ཡོད་རེད། ཁོ་ཆང་ལ་དགའ་པོ་ཡོད་རེད། ཁོ་ཞོ་ལ་དགའ་པོ་ཡོད་རེད། ཁོ་མར་ལ་དགའ་པོ་ཡོད་རེད། ཁོ་རྩམ་པ་ལ་དགའ་པོ་ཡོད་རེད། ཁོ་ཆུ་ལ་དགའ་པོ་ཡོད་རེད། ཁོ་ཀུ་ཤུ་ལ་དགའ་པོ་ཡོད་རེད། ཁོ་ལི་ལ་དགའ་པོ་ཡོད་རེད། ཁོ་སི་ཅན་ལ་དགའ་པོ་ཡོད་རེད། ཁོ་ཁྱི་ལ་དགའ་པོ་ཡོད་རེད། ཁོ་ཞི་མི་ལ་དགའ་པོ་ཡོད་རེད་ཟེར་དེ་འདྲ་གི་སྒྲོམ་གཞི་འདི་འདྲ་གི་སླེབས་ཚར་དུས་ན། ད་ཕྲུ་གུ་ཁོ་རང་ཚོས་ཀློག་ཡོང་དུས་ན། འོ་ཡ། ད་ཡི་གེ་བྲིས་མ་ཤེས་པ་བྱུང་ན་ཁ་ནས་མར་སྐད་ཆ་བཤད་ཡ་ལ་ཁོ་རྦད་དེ་ཁོ་རང་ཆུ་རྒྱུག་རྒྱུག་རེད། ཆུ་རྒྱུག་རྒྱུག་རྒྱུག་དགོས་པ་རེད་ད། འོ་རིགས་འགྲེ་འདི་འདྲ་བཏང་ནས་ཐ་སྙད་འདི་ཚོ་གསོག་འཇོག་བྱས་ནས་ཐ་སྙད་བསླབ་པ་བྱུང་ན། དངོས་གནས་ཐ་སྙད་ཕྱུག་པོ་ཆགས་ཀྱི་རེད་མ་གཏོགས་རེད། མིང་ཚིག་གསར་བ་དེ་ཚོ་ཕྱོགས་སྒྲིག་བྱས་ནས་ཕྲུ་གུ་ལ་ལིང་སྤྲད་པ་བྱུང་ན་ཁོ་ལ་ག་རེ་ཟེར་ན། མར་ནས་སྤུ་བཏོན་པ་ནང་བཞིན་གྱི་འབྲེལ་བ་ཅིག་ཚིག་སྔ་མ་ཕྱི་མ་འབྲེལ་བ་བཏགས་མ་ཐུབ་སོང་ཙང་ཡང་ཁོ་སྐད་ཆ་བཤད་ཤེས་ཀྱི་མ་རེད། སྐད་ཆ་བཤད་མ་ཤེས་སོང་ཁོ་ཚིག་དེ་ཚོ་བེད་སྤྱོད་གཏོང་ཤེས་ཀྱི་མ་རེད། ཚིག་བེད་སྤྱོད་གཏོང་ཤེས་མ་ཤེས་སོང་ན་ཀླད་པ་ནི་འཇགས་ཐུབ་ཀྱི་མ་རེད་བ། འོ་དེ་འདྲའི་གི་སྒྲོམ་གཞི་དེ་དགེ་རྒན་རང་ཉིད་དཀའ་ལས་རྒྱག་དེ་འདི་འདྲ་བཟོ་དགོས་རེད། ཕྲུ་གུ་གི་ཁམས་དང་མོས་པ་ལ་བསྟུན་ནས་འདི་འདྲ་སྦྱང་གཞི་དེ་བཟོ་དགོས་དགོས་པ་རེད། གནས་ཚད་ག་བ་ལྟ་དགོས་འདུག་སྦྱང་གཞི་དེ་གནས་ཚད་མཐོ་རུ་གཏོང་དགོས་འདུག་གནས་ཚད་དམའ་རུ་གཏོང་དགོས་འདུག་ད་ནི་བཟོ་དགོས་དགོས་རེད་མ་གཏོགས་དེ་ཀློག་དེབ་དེ་ཤ་ཐང་རི་ཐང་བྱས་ནས་ཀློག་དེབ་དེ་འབྲི་དུ་ཤོག་ན་ཡོང་ཡ་ཡོད་མ་རེད། ང་རང་ཚོ་བོད་པའི་སྐད་ཡིག་དེ་གཏིང་ཟབ་པོ་དང་རྒྱ་ཆེ་བོ་ཞེ་པོ་ཅིག་རེད་བ། དཀའ་ལས་ཁག་པོ། འོ་དེ་ཞིག་བྱས། དེ་ནས་ཅི་ཟེར་སོང་ང་། ཁོ་ནི་ངའི་ཨ་ཁུ་རེད་ཟེར་ཟེར་སོང་ཨེ། ལགས། འོ་ཡ། ད་གང་ཟག་གསུམ་པ་གི་མིང་ཚབ་གཉིས་པ་དེ། ཨ་ཁུ་ཨ་ཞང་ཨ་ནེ་སོ་སོ་གི་སྤུན་ཀྱག་སྤུན་མཆེད་ཀྱི་མིང་ཆ་ཚང་འདི་ནས་བྲིས་དགོས་པ་རེད། ཁོ་ནི་ངའི་ཨ་ཁུ་རེད། ཁོ་ནི་ངའི་ཨ་ཞང་རེད། ཁོ་ནི་ངའི་སྲུ་མོ་རེད། ཁོ་ནི་ངའི་ཨ་ནུ་རེད། ཁོ་ནི་ངའི་གཅུང་པོ་རེད། ཁོ་ནི་ངའི་གཅུང་མོ་རེད། ཁོ་ནི་ངའི་ཅོ་ཅོ་རེད། ཁོ་ནི་ངའི་རྨོ་མོ་རེད། ཁོ་ངའི་ནི་སྤོ་སྤོ་རེད། འོ་ཡ། ད་ཁོ་ངའི་ནི་ཨ་ཕ་རེད། ད་ཆ་ཚང་དུ་ནི་མི་རིགས་འདྲེ་བཏང་དུ་མེད། ཕྲུ་གུ་གི་ཀླད་པ་ནང་ལ་བླུག་ཐུབ་པ་བྱེད་དགོས་ཀྱི་རེད་ཟེར། དེ་ནས་ང་ནི་ཁོང་གི་ཟེར། ད་མགོ་རྟིང་ལོག་རོ། ང་ནི་ཁོང་གི་སྤུན་མཆེད་ཡིན། གང་ཟག་གསུམ་པ་ཡིན་སོང་ན་རེད། གང་ཟག་དང་པོ་ཡིན་སོང་ཙང་ཡིན། འོ་ཡ། ང་ནི་ཁོང་གི་སྤུན་མཆེད་ཡིན། ང་ནི་ཁོང་གི་ཚ་བོ་ཡིན། ང་ནི་ཁོང་གི་གཅེན་པོ་ཡིན། ང་ནི་ཁོང་གི་གྲོགས་པོ་ཡིན། ང་ནི་ཁོང་གི་དགེ་རྒན་ཡིན། ང་ནི་ཁོང་གི་གཉེན་ཚན་ཡིན། ང་ནི་ཁོང་གི་དགྲ་བོ་ཡིན་ཟེར་ལྡོག་ཕྱོགས་བྲིས་ཆོག་ནི་རེད་བ། འོ་ཡ། ད་ང་ནི་ཁོང་གི་འཛིན་གྲོགས་ཡིན། ད་དེ་ནི་མི་ཐ་སྙད་མང་པོ་ཡོད་རེད་བ། འོ་དེ་ཚོ་ཆ་ཚང་ཕྲུ་གུ་ལ་འདུག་སེ་དཔེ་དེ་ཁོ་རང་ལམ་སྟོན་དེ་ཅི་ཤེས་ཀུན་འགྲོས་སུ་བསྐུར་བ་དེ། འོ་དེ་ཚོ་བྱེད་དགོས་པ་རེད་ཞུ་ཡ་ཡིན། དེ་ནས་ང་རང་ཁ་ལག་ལ་དགའ་པོ་ཡོད། ད་ཡང་བསྐྱར་སླེབས་འདུག་ཨ། དེ་ནས་དེ་འདྲ་དེ་མང་པོ་བརྒྱུད་རིམ་མང་པོ་སླེབས་ཚར་དུས་ན། དེ་ནས་བྱ་ཚིག་ཟེར་བཏང་ཡིན་ད། བྱ་ཚིག་ཟེར་ཡོང་དུས་ན་བྱ་ཚིག་དེ་ཡ། བྱ་ཚིག་ཡིན་ཚད་ཚང་མ་ཁོ་མཉམ་དུ་བཀོལ་ཡ་ཡོད་མ་རེད། བྱ་ཚིག་ཡིན་མིན་ཤོད་ན་བྱ་ཚིག་རིགས་གཉིས་ཡོད་རེད་བ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་འོ་དེ་གཉིས་དབྱེ་བ་ཕྱེ་དགོས་པ་རེད། ད་རིང་ང་ཚོ་ག་སོ་བྱེད་འབྲེལ་ལས་ཚིག་གི་དོན་ད་ལྟ་བ་དེ་ཆ་ཚང་འཁོར་ཡོང་དགོས་པ་རེད། ད་ངས་ག་རེ་ཟེར་ཤོད་ན་བྱ་ཚིག་ཟེར་སྟངས་ཀྱི་སྒྲོམ་གཞི་གཅིག་མ་གཏོགས་བསྟན་ཡོད་མ་རེད། དེ་ཡིན་ནའང་གང་ཟག་དང་པོ་གི་མིང་ཚབ་དེ། འོ་དེ་དེ་ངོ་སྤྲོད་བྱེད་ཡག་གི་ཆེད་དུ་རེད། ཞོར་ལ་ག་རེ་ཟེར་ན་བྱ་ཚིག་བེད་སྤྱོད་བཏང་སྟངས་བྱས། ད་ཁོས་ཟེར་ཡ་དེ་གཟིགས་སོང་ཨེ། གཟིགས་ཀྱི་འདུག་ཨེ། མཐོང་འདུག་ལ། འདུག་འདུག་ཁོས་རི་མོ་བྲིས་བཞིན་ཡོད། ད་རི་མོ་བྲིས་ཟེར་ཡ་དེ་འདུག་འ་འ་ར་བཏགས་འདྲ་གི་གུ་འདྲི། བ་འོ་ཞ་གི་གུ་ཞི་ན་བཞིན། ད་ལྟ་བའི་ཚིག་གྲོགས་རེད་བ། ད་ལྟ་བའི་ཚིག་གྲོགས་ཡིན་སོང་ཙང་ད་ལྟ་བའི་བྱ་ཚིག་ཏུ་བཟོ་དགོས་པ་རེད། བོ་ཤ་ཀུ་ཤི་ན་ཤིང་དེ་ད་ལྟ་བའི་ཚིག་གྲོགས་བྱེད། སྤུ་གུ་ཡིས་ག་རེ་བྱེད་ནི་རེད་ཟེར་ན་ཨའོ་མར་དང་འདྲ་གུ་འབྲི་དེ་ད་ལྟ་བ་ཡིན་པ་ཧ་གོ་མ་རེད། ཚིག་དེ་རང་མདོག་ཨའོ་མར་དང་འདྲ་འབྲི་གུ་གཅིག་གུ་གི་ཁོ་ཚིག་ད་ལྟ་བ་ཡིན་པའི་ཚིག་ཧ་གོ་མ་རེད། ད་ལྟ་བ་ཡི་ཚིག་གྲོགས་དེ་ཡིན་གཅིག་མིན་གཅིག་བྱ་དགོས་བ་རེད། དངོས་གནས་བྱས་ན། ད་དེ་དང་ལས་དང་མོ་བ་ཡིན་སོང་ཙང་གོང་ལ་དུས་ཚོད་དེ་སྤྲད་ཡོད་མ་རེད། ཡིན་ནའང་ཞིང་ཟེར་དེ་སྤྲད་ཡོད་རེད། ཚིག་གྲོགས་དེ་སྤུ་གུ་གི་ད་ལྟ་བ་ཡིན་པའི་ཧ་གོ་ཡག་གི་གསལ་པོ་ཧ་གོ་ཡག་གི་ཆེད་དུ་བའོ་ཤ་ཀུ་ཤི་ན་ཞིང་། ཁོ་བོས་རི་མོ་འབྲི་བཞིན་ཡོད། ཁོ་མོས་རི་མོ་འབྲི་བཞིན་ཡོད། བདག་གིས་རི་མོ་འབྲི་བཞིན་ཡོད། གུས་པས་རི་མོ་འབྲི་བཞིན་ཡོད། གུས་མོས་རི་མོ་འབྲི་བཞིན་ཡོད། ཕྲན་གྱིས་རི་མོ་འབྲི་བཞིན་ཡོད། ཕྲན་མོས་རི་མོ་འབྲི་བཞིན་ཡོད། ངས་རི་མོ་འབྲི་བཞིན་ཡོད། འོ་དེ་བྲིས་ཡོང་དུས་ད་ཁོ་གང་ཟག་དང་མོ་གི་ཐ་སྙད་ཆ་ཚང་ཧ་གོ་བ་དང་མཉམ་དུ་རྣམ་དབྱེ་གསུམ་པ་བྱེ་བྲག་གི་ཕྲད་ཡང་བོད་སྐད་ཞོར་ལ་བློ་ལ་ཁ་ནས་འཇགས་ཚར་རེད། ཁ་ནས་འཇགས་ཚར་རེད། ད་ལྟ་ཤེས་ཡོད་མ་རེད། ད་ཁ་ནས་འཇགས་ཚར་རེད། འོ་དེ་འདྲའི་གི་བྱ་ཚིག་ཟེར་སྟངས་དེ་དོན་ད་ལྟ་བ་གི་ཞིང་དེ་གཅིག་པོ་ལ་གང་ཟག་དང་མོ་གི་མིང་ཚབ་ག་ཚད་ཡོད་རེད་སོང་ན་བརྒྱད་དགུ་གང་ཡོད་པ་འདི་དེ་རང་རེད། ངེད་ཅག་བདག་ཅག་གཅིག་པོ་འདི་ནང་ཚུད་མི་འདུག་མ་གཏོགས་གཞན་དག་ད་ག་འདྲ་ཅིག་སྔོག་པ་ཤོར་ན་ང་རང་ཚོ་བོད་ཀྱི་སྐད་ཡིག་ནང་ལ་གང་ཟག་དང་མོ་མཚོན་པའི་གི་མིང་ཚབ་དེ་དག་རང་རེད། འོ་ཡ། ད་བྱ་ཚིག་དང་མིང་ཚིག་གི་མཉམ་དུ་ཚིག་གྲོགས་སུ་བཏང་སྟེ་ང་ཚོ་ངས་འདི་འདྲའི་སྒྲོམ་གཞི་ཅིག་བཟོས་ཤོག་རེད། ད་སྒྲོམ་གཞི་འདི་ཏག་ཏག་དེ་བློ་ལ་ངེས་ཀྱི་བྱུང་ན་ཡང་ང་རང་ཚོའི་ཁོག་མ་མ་སོང་ན་ལ་རྩིག་གདན་འདྲ་པོ་རེད། རྩིག་གདན་སྐད་ཆ་བཤད་སྟངས་ཡིན་མ་བྱུང་ན་ལ་འགོ་བཙུགས་རེད། རྩིག་གདན་འདྲ་པོ་ཅིག་ག་རེ་སྒྲོམ་གཞི་ག་འདྲས་བཟོས་བྱུང་ན་བྱེད་པ་པོ་ཟེར་གི་འདུག་ཨེ། མཐོང་ཐུབ་ཀྱི་ལ། བྱེད་སྒྲ། བྱེད་པ་པོ་གདུང་། བྱེད་སྒྲ་གདུང་། མིང་ཚིག་གདུང་། བྱ་ཚིག་བྲིས་འདུག་ཨ། འོ་དེ་རེད། ད་སྒྲོམ་གཞི་དེ་རེད། ད་ལྟ་སྒྲོམ་གཞི་དེ་ག་རེ་བཟོ་ན་སྣང་ཆུང་བྱེད་ཡ་ཡོད་མ་རེད། ཧང་སང་ཡ་གི་ད་ཁོག་མ་ཡི་མ་སོང་ན་རྩིག་གདན་དེ་རེད། ད་ང་རང་ཚོའི་སྐད་ཡིག་གི་བེད་དེ་སྒྲོམ་གཞི་དེ་རེད། ད་ལྟ་སྒྲོམ་གཞི་དེ་དེ་ཡོང་དེ་ང་རང་ཚོའི་གི་ཚིག་དེ་ཡ་རིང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 ་བཏང་ཞིབ་འབྲི་བྱེད་སྟངས། བསྡུས་འབྲི་འདི་ཡི་ཐོག་ནས་ཞིབ་འབྲི་བྱེད་སྟངས་དེ་འདུག་སེ་སྤུ་གུ་གི་ཀླད་པ་དང་སྐད་ཡིག་གི་རྩལ་དེ་འདུག་སེ་ཤུགས་པ་རྒྱན་འཇོག་དགོས་རེད། ལོ་འདབ། ཡལ་ག་མེ་ཏོག་འདུག་སེ་བྱེད་ཆོག་དགོས་པ་རེད་མ་གཏོགས་དེ་ཚིག་རྡོག་རྡོག་གཅིག་གི་དཔེ་ཆ་བཞག་ན་སྐད་ཆ་བཤད་གཅིག་པུ་གི་སྤུ་གུ་ལ་ཚིག་གྲོགས་བཟོ་བཞག་ན་བཟོ་ཐུབ་ཀྱི་མ་རེད། བཟོ་ཐུབ་པའི་དབང་བཏང་བའི་བཞག་ན་ལ་མང་པོ་བཟོ་ཐུབ་ཀྱི་མ་རེད། སྒྲོམ་གཞི་འདི་འདྲའི་གཅིག་འོག་ལ་འབྲི་བའི་བཞག་ན་ཁོའི་ཚིག་གྲོགས་མང་པོ་ཞིག་བཟོ་ཐུབ་ཀྱི་རེད། འོ་ཡ། ད་ངས་དཔེར་ན་ཟེར་བྲིས་འདུག་ཨ། ཨ་མ་ཡིས་ཟེར་བྲིས་འདུག་ཨ། དེ་ལ་ཏོག་ཙམ་གནས་ཚད་ཐུབ་པའི་གནས་སྟངས་ལ་སླེབས་ཤག་ད་དུང་དེའི་འོག་ལ་གནས་ཚད་ཏོག་ཙམ་མེད་མར་བྲིས་པ་བྱུང་ན་ཨ་མ་ལགས་ཀྱིས་བྲིས་དགོས་རེད། གང་ཡིན་ཟེར་ན་རྣམ་དབྱེ་གསུམ་པ་བྱེད་སྒྲ་དེ་བྲིས་ཤེས་ཀྱི་མ་རེད་བ་སྤུ་གུ་གིས། དེ་སོང་ཙང་ཨ་མ་ལགས་ཀྱིས་སྐད་ཆ་བཤད་ཟེར་ལབ། ད་ཨ་མ་དེ་ག་རེད། ཨ་མ་ལགས་དེ་ག་རེད། བྱེད་པ་པོ། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་ཀྱིས་དེ་ག་རེད། བྱེད་སྒྲ། སྐད་ཆ་དེ་ག་རེད། མིང་ཚིག་བཤད་ཟེར་དེ་བྱ་ཚིག་འོ་དེ་འདྲའི་གི་བཤད་འོང་དུས་ནི་ད་བྱ་ཚིག་དེ་དོན་ལྡན་པ་ནི་གཅིག་པོ་བཞག་དགོས་རེད། དེ་ཚོ་བྱ་ཚིག་དེ་ཚོ་གང་བྱུང་མ་བྱུང་འཁོར་བ་ཡོད་མ་རེད། བྱ་ཚིག་དེ་ཚོ་ལ་སྡེ་ཚན་སྡེ་ཚན་ཟེར་ནས། འོ་ཡ། ད་འདི་དཔེ་མཚོན་དུ་ཆ་བཞག་སོང་ན་ཨ་མ་ཡིས་སྐད་ཆ་བཤད་བྲིས་འདུག་ཨ། ད་ཨ་མ་ཡིས་སྐད་ཆ་བཤད་བྲིས་པ་སོང་ད་ག་རང་འབྲི་དགོས་རེད། ད་སྤུ་གུ་སྐྱོ་ཤོས་དེ་ཡིན་སོང་ན་ཨ་མ་ཡིས་སྐད་ཆ་བཤད་ད་ག་རང་བཞག་བཞག་ན་འགྲིག་གི་རེད། དེ་འདྲའི་སྒྲོམ་གཞི་ཅིག་སླེབས་པ་སོང་ན་འགྲིག་གི་རེད། ད་ཨ་མ་ཡིས་ཟེར་དེ་ཁོ་རྒྱུན་པ་ཀློག་ཐུབ་ཀྱི་མ་རེད་བ། ད་སྐད་ཆ་བཤད་ཟེར་དེ་ཚིག་དེ་འོག་ལ་སྤྲད་འདུག་བ། ད་ཨ་མ་ཡིས་ཡི་གེ་བྲིས། སྤུ་གུ་སྐྱོ་ཤོས་ཀྱི་ཤེས་བྱ་ཡིན་ད། ཨ་མ་ཡིས་མོ་ཊ་བཏང་། ཨ་མ་ཡིས་ཡི་གེ་བཤུས། ཨ་མ་ཡིས་ཁ་ལག་ཟས། ཨ་མ་ཡིས་ཁ་ལག་ཟོས། ཨ་མ་ཡིས་འོ་མ་བཏུང་། ཨ་མ་ཡིས་གད་སྙིགས་བསྒྲུགས། ཨ་མ་ཡིས་སྡེར་ཆས་བསྡུས། ཨ་མས་ལག་པ་བསྡམས། ཨ་མས་རྩྭ་བརྔས། ཨ་མས་མེ་མདའ་བརྒྱབ། འོ་དེ་འདྲའི་དཔེ་བཞག་སོང་། དེ་འདྲའི་གི་བྱ་ཚིག་དེ་དེ་འདྲའི་བྱས་སོང་ན་སྤུ་གུ་གི་བྱ་ཚིག་དང་མིང་ཚིག་དེ་མཉམ་དུ་སྤྲད་ནས་སྒྲོམ་གཞི་དེ་འདྲའི་འོག་ལ་ཚིག་བཟོས་པ་ཡིན་སོང་ན་སྤུ་གུ་གི་སྒྲོམ་གཞི་དེ་སླེབས་འོང་སོང་ཙང་བ་དེ་ཚིག་གྲོགས་བཟོ་ཡ་ལ་ལས་སླ་པོ་ཞེ་པོ་བྱས། མིང་ཚིག་ཡང་ཕྱུག་པོ་ཞེ་པོ་ཅིག་ཤེས་འོང་། མཉམ་དུ་བྱ་ཚིག་ཡང་དོན་ལྡན་པའི་བྱ་ཚིག་དེ་ཚོ་ཏག་ཏག་བག་ཆགས་བཞག་མཁན་བག་ཆགས་བཞག་པ་དང་ཤེས་འོང་མཁན་ཤེས་འོང་བ་དང་རིམ་པ་མང་པོ་འགྲོ་དགོས་རེད་བ། སྤུ་གུ་འཛིན་གྲྭ་གཅིག་ནང་ལ་སྤུ་གུ་15་ཡོད་པ་ཞིག་ན་སྤུ་གུ་ལྔ་ཙམ་ཅིག་གིས་ཡག་པོ་ཤེས་པ་བྱས། སྤུ་གུ་ལྔ་ཙམ་ཅིག་རབ་རབ་ཤེས་པ་བྱས། སྤུ་གུ་ལྔ་ཅིག་ག་རེ་ཟེར་ན། བག་ཆགས་བཞག་པ་ཙམ་གྱིས་དེ་འདྲའི་རིམ་པ་ཅིག་ནི་འགྲོ་དགོས་པ་རེད་བ། ཆ་ཚང་སྡེ་གཅིག་ལ་མཉམ་དུ་ཤེས་ཐུབ་ཀྱི་མ་རེད་བ། འོ་དེ། ཡང་སེ་ཡང་སེ་རྟག་ཏུ་བརྩོན་འགྲུས་ཅན་དེ་ཅིག་གསུངས་པ་ནང་བཞིན་གྱི་ཡང་བསྐྱར་ཡང་བསྐྱར་དེ་འདྲའི་བྲིས་སྟངས་དེ་མང་པོ་ལབ་དགོས་ཀྱི་རེད་ཞུ་ཡ་ཡིན། ད་སྒྲོམ་གཞི་འདི་འདྲའི་གི་འོག་ལ་འབྲི་བའི་ཞོར་ན་ ང་ཚོ་གི་བརྗོད་པ་རིང་རུ་གཏོང་སྟངས་དང་ལས་སླ་པོ་ཆགས་ཚར་རེད། སྒྲོམ་གཞི་འདི་འདྲ་ཅིག་མེད་པ་བྱུང་ན་ང་ཚོ་རྒྱན་ཚིག་འབྲི་ཡ་དང་ད་ནང་བཞིན་གྱི་ཞིབ་འབྲི་བྱེད་སྟངས་ཕར་སྤང་རྒྱན་རེད། ཨོ་དེ་འདྲའི་གི་བྱ་ཚིག་དང་མིང་ཚིག་ནི་ཚད་སྦྱར་ནས་སྤུ་གུ་ལ་སྤྲད་དགོས་པ་རེད། དོན་འདས་པ་ཡིན་ན་དོན་འདས་པ་ཁ་ཚང་ནས་བཟོ། ད་ལྟ་བ་ཡིན་ན་ད་ལྟ་བ་ཁ་ཚང་ནས་བཟོ། ཨོ་ཡ་ད་དེ་གསུམ་པ་དེ། ཕུ་ཐུང་བརྫིས། སྐྲ་བསླས། ཚེ་སྔོན། ཡོན་ཏན་སྦྱངས། ད་སྤུ་གུ་དེ་ཟེར་ཡ་ཡག་ག་རེ་ཡོད་ཟེར་ན། ཨ་མ་ལ་སྐྱིད་ཟེར་ལབ་དགོས་རེད། ལ་ག་ས་ལ་གྱིས་བྲིས། ཀ་ཡ་བཏགས་ཀྱ་གི་གུ་ཀྱི་ས་སྐྱིད་བྲིས་པ་སོང་ན་ཡང་བྱེད་པ་པོ་བརྒྱུད་པ་ཀློག་ཐུབ་ཀྱི་རེད། བྱེད་པ་པོ་བརྒྱུད་པ་ཀློག་ཐུབ་པ་དང་མཉམ་དུ་འོག་གི་བྱ་ཚིག་དེ་ཚོ་ཏག་ཏག་བེད་སྤྱོད་གཏོང་ཐུབ་ཀྱི་རེད། དཔེ་ཆ་བཞག་ན། པཱ་ལགས་ཀྱིས་འབྲི་ཤེས་ཀྱི་རེད། ཨ་ཁུ་ལགས་ཀྱིས་འབྲི་ཤེས་ཀྱི་རེད། ཨ་ནེ་ལགས་ཀྱིས་འབྲི་ཤེས་ཀྱི་རེད། གྲོགས་པོ་ལགས་ཀྱིས་འབྲི་ཤེས་ཀྱི་རེད། བསྟན་འཛིན་ཡོན་ཏན་ལགས་ཀྱིས་དེ་ཚོ་དེ་ད་མི་དེ་ཚོ་དེ་འདྲའི་གི་བེད་སྤྱོད་གཏོང་སྟངས་དེ་འབྲི་ཤེས་ཀྱི་རེད། ཨོ། དེ་འདྲའི་གི་བྱ་ཚིག་དེ་ཚོ་གི་ཕྱོགས་ཕྱོགས་ཕྱོགས་དང་སྡེ་ཚན་སྡེ་ཚན་བསྒྲིགས་ནས། ཚིག་གྲུབ་བཟོ་སྟངས་དེ་འདྲའི་ཀློག་དགོས་རེད་མ་གཏོགས་དེ། ཤིང་བཅད་ཟེར་སྐྲ་བཞར་ཟེར་འབུ་བསད་ཟེར་དེ་འདྲའི་གི་གཅིག་པུ་བཞག་བཞག་ན་སྤུ་གུ་བརྒྱུད་པ་བཟོ་ཐུབ་ཡ་དེ་ཁག་པོ་ཞེ་དྲག་ཅིག་རེད། ཁག་པོ་ཞེ་དྲག་ཅིག་རེད། ཨོ་ཡ་བཟོ་ཐུབ་པའི་བཟོ་ན་མགོ་རྟིང་ཁོ་རང་ཀློག་རེད། ང་ཚོ་གོ་རྒྱུ་ཚོར་རྒྱུ་ཡོད་མ་རེད། གོ་ཚིག་བྲིས་ཤིག་བརྗོད་དུ་ང་ཚོ་གོ་ཡ་ཚོར་ཡ་ཡོད་མ་རེད་ད། ཨོ་ཡ། ད་དེ་ནས་30་པའི་ཕྲད་རེའུ་མིག་གི་མཐོང་མཇལ་སོང་ཨེ། ལགས། ཨོ་ཡ་ད། ལེགས་བཤད་ལྗོན་དབང་དེ་བློ་ལ་ཟིན་བཅུག་དགོས་པ་རེད། སྤུ་གུ་འཛིན་གྲྭ་དང་པོ་འདུག་སེ་སླེབས་པ་དེ་ཟླ་བ་གཅིག་གཉིས་ཀྱི་རྗེས་ལ་ཀ་ཁ་ག་ང་འདུག་སེ་ངོ་སྤྲོད་བྱས་ཚར་ད་མདོ་ཆེན་ཡ་བཏགས་ར་བཏགས་དེ་ཚོ་འདུག་སེ་བརྒྱུད་པ་མཉམ་དུ་མཉམ་དུ་བཟོས་ནས་བྲིས་ཚར་དུས་ནི་ལམ་སང་ལེགས་བཤད་ལྗོན་དབང་དེ། ཉི་མ་རེ་ནང་ལ་ཚིག་རྐང་གཉིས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 ་བློ་ལ་ཟིན་བཅུག་དགོས་པ་རེད། གཉིས་གཉིས་གཉིས་བློ་ལ་ཟིན་ཏེ་ཟླ་བ་གཅིག་དང་ཉི་མ་15་ནང་ལ་བློ་ལ་ཟིན་ཚར་བ་བྱེད་དགོས་རེད། ད་བློ་ལ་ཟིན་སྟངས་དེ་ག་འདྲས་ཟིན་དགོས་རེད་ཟེར་ན། དཔེ་ཆ་བཞག་ན་ན་མོ་གུ་རུ་མི་འགྱུར་གུར་དཀར་ཡབ། བླ་མ་མཆོག་དང་དབྱེར་མེད་པའི་ཟེར་ད་རིང་དེ་ལབ་དགོས་པ་རེད། སང་ཉིན་འཛིན་གྲྭ་ཡར་ཚུགས་ཡོང་དུས་ནི་ཡང་བསྐྱར། འཇམ་དཔལ་དབྱངས་ལ་གུས་ཏེ་ཐོན་མིའི་ལེགས་བཤད་30་པའི་སྙིང་པོ་འདི་དོན་བཤད་པར་བྱ་ཟེར། འདི་གཉིས་ཚིག་རྐང་གཉིས་གཉིས་གཉིས་ལབ་དགོས་རེད། གཉིས་ལབ་སྟངས་དེ་ག་རེ་ལབ་དགོས་རེད་ཟེར་ན་ལེགས་བཤད་ལྗོན་དབང་གི་རྩ་ཚིག་དེ་རྦད་དེ་ཡི་གུ་A4་སའིཛ་ནང་རྒྱབ་མདུན་ཡི་གུ་ཆེ་པོ་བཟོ་དགོས་རེད། ད་ནང་བཞིན་དུ་ཡོད་དུས་ག་རེ་ཟེར་ན་དབུ་ཅན་ནང་ལ་བཟོས་བྱུང་ན་དབུ་ཅན་དང་དབུ་མེད་གཉིས་དུས་གཅིག་ཅར་དུ་ཤེས་འགྲོ་དགོས་རེད། དབུ་ཅན་ནང་ལ་ཀློག་སྟངས་ཆ་ཚང་བསླབ། འབྲི་སྟངས་དེ་ཆ་ཚང་ཚུགས་རིང་ནས་འབྲི་སྟངས་བསླབ། དེ་འདྲ་བྱས་པ་བྱུང་ན་ཧ་ཅང་གི་ཡག་པོ་ཡོད་རེད། ཡིན་ནའང་ང་རང་ཚོའི་དགོན་པ་ཁག་ནས་ཡིན་བྱུང་ན་ཚུགས་རིང་དང་དེ་འདྲ་ལབ་དགོས་མེད་པ་བྱུང་ན་ཁྱད་པར་ཡོད་མ་རེད། དབུ་ཅན་རང་ནས་བྲིས་བཞག་ན་འགྲིག་གི་རེད་བ། བྲིས་ཡ་དབུ་ཅན་བྲིས། ཀློག་ཡ་ཆ་ཚང་ཀློག་དབུ་ཅན་ཀློག་སྦྱང་གཞི་ཆ་ཚང་དབུ་ཅན་ནས་བྲིས་བཞག་འགྲིག་གི་རེད་བ། ང་ཚོས་ཆ་བཞག་བཞག་ན་སྒྲུང་གི་ཀློག་ཡ་གི་རིགས་ཆ་ཚང་དེ་དབུ་ཅན་ནས་བྲིས་དགོས་རེད། དེ་བྲིས་ཡ་ཆ་ཚང་དེ་ག་རེ་ཟེར་ན་ཚུགས་རིང་ནས་བྲིས་དགོས་རེད། ཨོ་དེ་བྱས་བྱས་དེ་སོང་ཙང་ལེགས་བཤད་ལྗོན་དབང་དེ་ཉི་མ་ཟླ་བ་གཅིག་དང་ཉི་མ་མང་ན་ཉི་མ་15། ཟླ་བ་གཅིག་དང་ཉི་མ་15་ནང་ལ་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་བྱེད་དགོས་པ་རེད། ད་ཟིན་ཡོང་དུས་ན་ཟིན་སྟངས་དེ་ག་རེ་ཟེར་ན་ཚིག་གཉིས་གཉིས་གཉིས་ལབ་ཤེས་རྒྱུ་དེ་ཤ་གསུམ་རུས་གསུམ་དུ་འགྲོ་དགོས་པ་རེད། མ་འགྲོ་བ་བྱུང་ན་གཡག་ཞ་རའི་རྩྭ་ཟ་བ་ནང་བཞིན་བྱས་པ་བྱུང་ན་ཁོ་ལམ་སང་དྲན་པ་བརྗེད་ནས་ཡོང་ཡ་ཡོད་མ་རེད། ཟླ་བ་གཅིག་དང་ཉི་མ་15་ནང་མང་ན་དེ་ནང་ལ་བློ་ལ་ཟིན་ཚར་དུས་ན་ཞོགས་པ་རྟག་པར་རེ་ཞིག་ལེགས་བཤད་ལྗོན་དབང་སྐྱོར་བཅུག་ཡ་ཡོད་མ་རེད། དེ་ཚོའི་འཕྲོ་བརླག་རེད། ལེགས་བཤད་ལྗོན་དབང་དེ་མགོ་ནས་མཐའ་མ་བར་དུ་སྐྱོར་ཡ་ལ་སྐར་མ་གསུམ་དང་བཞི། མང་ན་སྐར་མ་ལྔ་འགོར་རེད། དེ་འདྲའི་འགོར་དེ་ཉི་ལོ་གཅིག་གང་ཟག་ལེགས་བཤད་ལྗོན་དབང་སྐྱོར་དུ་སོང་ན་དེ་ཚོའི་ག་ཚད་འཕྲོ་བརླག་འགྲོ་ཚར་ཤག་ལེགས་བཤད་ལྗོན་དབང་དེ་བློ་ལ་ག་དུས་སྐྱོར་དགོས་རེད་ཟེར་ན་ད་ཚིག་དངོས་སུ་བེད་སྤྱོད་བཏང་ཡོང་དུས་སྐྱོར་དགོས་རེད། ད་གིན་ལབ་གིན་ད། ད་ལྟ་དེ་ཚིག་ཕྲད་དེ་ཚོ་ད་རེའུ་མིག་དེ་བསྟན་འདུག་ཨ། འོ་ཡ། ད་ཁྱེད་རང་ཚོའི་ཛ་དྲག་དེ་འདྲའི་གི་སྐད་ཡིག་རྙིང་པའི་གི་དབང་དུ་ཁྲིད་མཁན་དེ་འདྲ་ཡོད་རེད་བ། ད་ང་ཚོ་བོད་ཡིག་དེ། དེ་སོང་ཙང་ན་མོ་གུ་རུ་མ་ལབ་མ་དགོས་པ་བྱས་ལམ་སང་ག་རེ་ཟེར་ན་ལ་དོན་གྱི་ཕྲད་ལབ་དགོས་རེད། ལ་དོན་གྱི་རྩ་བ་དེ། ལ་དོན་གྱི་རྩ་བ་ཡི་ནང་ནས་ལ་ཡང་རྦད་དེ་ཁོ་རང་དབྱེ་བ་ཕྱེ་ཡ་ཡོད་རེད། ང་ཚོ་རྩོད་གཞི་མང་པོ་བརྗོད་ཨ། དབྱིན་ཇི་ཡི་གེ་ནང་བཞིན་ཡས་སྐྱེ་དགོས་མས་སྐྱེ་དགོས་ཟེར་མཁན་དེ་འདྲ་བརྗོད་ཨ། དེ་འདྲའི་དེ་ཚ་ང་ཚོ་བོད་པའི་ཡི་གེ་དེ་རྒྱུས་མངའ་མེད་པའི་སོང་ཙང་དེ་འདྲའི་ཡས་སྐྱེ་དགོས་མས་སྐྱེ་དགོས་ཟེར་གི་ཡོད་རེད་མ་གཏོགས་ཏེ། རྒྱུས་མངའ་ཡོད་རྒྱུ་ཅིག་དངོས་གནས་རྒྱུས་མངའ་ག་རེ་ཡོད་རེད་ཟེར་ན་ང་ཚོ་བོད་པའི་ཡི་གེ་ལ་ཐུན་མོང་མ་ཡིན་པའི་བརྒྱ་ཆ་75་ཙམ་ཅིག་རེ་གི་སྐྱེ་སྟངས་དེ་ག་རེ་སྐྱེ་ཡོང་གི་ཡོད་རེད་ཟེར་ན་ཚིག་ཕྲད་ཀྱིས་སྐྱེ་ཡོང་གི་ཡོད་རེད། ད་ལེགས་བཤད་ལྗོན་དབང་སྔོན་ལ་བཀླགས་པའི་གི་ཁེ་ཕན་དེ་ཁོ་པས་མདའ་གཅིག་གིས་ཤ་བ་གཉིས་བསད་ཐུབ་ཀྱི་ཡོད་རེད། ཐོག་མར་བཀླགས་ཡོང་དུས་ནི་ཁོ་ཡི་དབུ་ཅན་ཀློག་སྟངས་བསླབ་པ་དང་མཉམ་དུ། ཡི་གེ་ཀློག་རྩལ་བསླབ་པ་དང་མཉམ་དུ་ཁོའི་ལེགས་བཤད་ལྗོན་དབང་བློ་ལ་ཟིན་པ་དང་མཉམ་དུ། ཕྲད་ཡང་ངོས་ཟིན་ཡོང་དགོས་རེད། ཀློག་སྟངས་ཤེས་པ་བྱས། དབུ་ཅན་གྱི་ཀློག་སྟངས་ཤེས་པ་བྱས། དེ་ནས་ཚིག་ཕྲད་དེ་ཚོ་ངོ་ཤེས་པ་བྱས། དེ་ནས་རྩ་བ་ཀླུ་ལ་ཟིན་སོང་ཙང་། ཤ་ཁྲག་རུས་གསུམ་ནི་ཟིན་དུ་ཡོད་རེད་བ། ཨོ་དེ་འདྲའི་གི་ཟིན་ཐུབ་པའི་ཞོག་ན་དེ་ནས། ཚིག་ཕྲད་དེ་ཚོ་ངོ་ཤེས་པའི་ཞོག་ན་ང་ཚོ། སྒྲུང་ག་འདྲ་ཅིག་ཀློག་པའི་ཞོག་ན་དཔྱད་མཚམས་མང་ཆེ་བ་དེ་75%། ང་ཚོ་ཚིག་ཕྲད་ཀྱིས་བཅད་ཡོང་དགོས་རེད། ཚིག་ཕྲད་ཧ་གོ་ཞོག་ན་ཚིག་ཕྲད་སླེབས་པ་དེ་ནི་བཅད་དགོས་རེད་ད། མཚམས་བཞག་དགོས་རེད་ད་ཟེར་ཞོག་ན་ཁྱེད་རང་གི་དཔེ་དེ་ཁོ་རང་མིག་ཁོ་རང་བཙུམ་ན་འགྲིག་དགོས་རེད་ད། ཡིན་ནའང་དམིགས་བསལ་ག་རེ་ཟེར་ཞོག་ན། ཚིག་ཕྲད་གཉིས་གཉིས་སླེབས་པ་ཞོག་ན་ཚིག་ཕྲད་ཐ་མ་དེ་ལ་བཅད་དགོས་རེད། དཔེ་ཆ་བཞག་ན་མི་ཞིག་གིས་ཟེར་ཞོག་ན། མ་གི་གུ་མི་ཚིག་ཕྲད་མ་རེད་བ། མིང་ཚིག་རེད་བ། ཞ་གི་གུ་ཞི་ག་ཞིག་ཚིག་ཕྲད་རེད་བ། ད་ག་གི་གུ་གི་ས་གིས་དེ་ཚིག་ཕྲད་རེད་བ། ཞ་གི་གུ་ཞི་ག་ཞིག་དང་ག་གི་གུ་གི་ས་གིས་གཉིས་སླེབས་སོང་། གཉིས་སླེབས་པ་དུས་ན་ཞིག་གིས་ཟེར། ག་གི་གུ་གི་ས་ཚིག་མཚམས་བཞག་དགོས་རེད། ཚིག་ཕྲད་གཉིས་སླེབས་པ་ཞོག་ན། ཚིག་ཕྲད་ཐ་མ་དེ་ལ་བཞག་དགོས་རེད། ཚིག་ཕྲད་གསུམ་སླེབས་པ་ཞོག་ན་ཚིག་ཕྲད་ཐ་མ་དེ་ལ་བཞག་དགོས་རེད། ཚིག་ཕྲད་གསུམ་མཉམ་དུ་སླེབས་པ་སྲིད་པ་རེད་བ། ཨོ་དེ་དེ་ཕྲུ་གུ་ལ་ཡང་ངོ་སྤྲོད་བྱས་བཞག་ན་ཡང་ཁོ་དཔེ་དེ་རིགས་འགྲེ་བཏང་ཅི་ཤེས་ཀུན་འགྲོའི་རིགས་འགྲེ་གཏོང་ཐུབ་ཀྱི་རེད་ཞུ་ཡ་ཡིན། ད་ཚིག་ཕྲད་དེ་གལ་ཆེ་ཤོས་དེ་གིན་འདུག་སེ་བང་སྒྲིག་ཞུ་ཡ་རེད། གལ་ཆེ་ཤོས་དེ་ལ་དོན་ཕྲད། དེའི་རྗེས་ལ་དབྱེ་ལྡན། དབྱེ་ལྡན་ནང་ལ་བྱེད་སྒྲ་འབྲེལ་སྒྲ་གཉིས་བྱས་10། ཨོ་ཡ། དེ་ནས་གལ་ཆེ་ཤོས་དེ་བྱིན་སྒྲ། ཞི་ཞིག་ཞིའོ་ཞི་ན་ཞིག་བླ་ན་མེད་པའི་གལ་ཆེ་བོ་རེད། དེ་ནས་ཅིང་སྒྲ། ཅིང་ཅི་ཅིའོ་ཅི་ན་ཅི་ཟེར་དེ་བླ་ན་མེད་པའི་གལ་ཆེ་བོ་རེད། དེ་ནས་ཤིང་སྒྲ། ཨོ་ཡ། དེ་ནས་གོ་ངོ་དོ་ནོ་ཕོ་མོ་དེ་གལ་ཆེ་བོ་མ་རེད། ལབ་མ་ལབ་ན་འགྲིག་གོ་རེད། ག་གལ་ཕན་ཡ་ཡོད་མ་རེད། དེ་གོ་ཆོད་ཡ་ཡོད་མ་རེད། གོ་ངོ་དོ་ནོ་ཕོ་མོ་ཟེར་ཡ་དེ། ཐུ་རིང་སློབ་གྲྭ། ཞིབ་འཇུག་པ་ཞིབ་འཇུག་སློབ་མ་གིས་སྦྱང་ཡ་རེད་མ་གཏོགས་ང་ཚོ་ཕྲུ་གུ་གི་རྒྱུན་ལྡན་གྱི་འཚོ་བའི་ནང་ལ་ཁོ་སྦྱང་དགོས་ཡ་ཡོད་མ་རེད། གོ་ངོ་དོ་ནོ་ཕོ་མོ་འོ་དེ། ག་གལ་ཕན་ཡ་ཡོད་མ་རེད་ཁོ་གིས། སྐད་ཡིག་ཡར་རྒྱས་འགྲོ་ཡ་དང་ཡི་གེ་ཡར་རྒྱས་འགྲོ་ཡ་དང་སྐད་ཡར་རྒྱས་འགྲོ་ཡ་གི་ཁོ་གནད་ཆེ་ཁྲིད་ཐུབ་གོ་མ་རེད། ཡིན་ནའང་ང་ཚོ་ཐུ་རིང་སློབ་གྲྭ་གི་ཞིབ་འཇུག་པ་དེ་ཚོ་གིས་ད་གོ་ངོ་དོ་ནོ་ཕོ་མོ་སྦྱང་ཡོང་དུས་ལྷག་དོན་སྦྱང་ཡོང་དུས་ན་མིང་གྲུབ་སྟངས་དེ་ཤེས་ཡོང་གི་རེད་བ། ད་གཏིང་ཟབ་པོ་ནས་ང་ཚོ་སུམ་རྟགས་འབད་འགྲོ་ཆོག་ན་མ་གཏོགས་དེ་ད་ལྟ་སྐབས་སུ་བབས་པའི་གི་རྒྱུན་ལྡན་གྱི་འཚོ་བའི་ནང་ལ་གོ་ངོ་དོ་ནོ་དེ་བེད་སྤྱོད་ཅི་ཡང་ཡོད་མ་རེད། ད་ནང་བཞིན་རྒྱས་བསྡུས་དེ་ཏོག་ཙམ་བེད་སྤྱོད་ཡོད་རེད། ཁོ་ཡོད་གམ། དྲི་བ་དྲི་ཚིག་གི་སོང་ཙང་ཡང་གལ་ཆེ་བོ་ཅིག་རེད། འོ་དེ་བྱས། ལྷག་དོན་དང་། རྒྱས་བསྡུས་གཉིས་དེ། ལྷག་དོན་དེ་གལ་ཆེ་པོ་མ་རེད། ད། ཕྲད་གཞན་དབང་ཅན་རྫོགས་རེད། དེ་ནས་ནི་སྒྲ། དང་སྒྲ། དི་སྒྲ། ཅི་སྒྲ། ད་སྒྲ། ག་སྒྲ། འོ་ཡ། ད་ཕྲད་ཁྱོན་བསྡོམས་ནས་78། 77ཟེར་གྱི་ཡོད་རེད། འོ་ལ་གཟིགས་སོ་ཨེ། ནོ་གི་ལ། འོ་ད་ང་ཚོ་གི་བོད་པའི་ཡི་གེ་གི་ཕྲད་ཆ་ཚང་ཁྱོན་བསྡོམས་པའི་གི་76 77ཅིག་ཡོད་རེད། ད་ན་79བྲིས་འདུག་ཨ། ཡིན་ནའང་ཁ་ཤས་ཡང་བསྐྱར་ཡང་བསྐྱར་གཉིས་ཚིག་གྲངས་ཀ་རྒྱག་ཡོད་རེད། འོ་དེ་ཅི་བྱེད། ད་དེ་གི་ལེགས་བཤད་ལྗོན་དབང་དེ་བོད་ཀྱི་པར་ལོག་རྒྱག་ནས་བོད་ཀྱི་འཛིན་གྲྭ་ནས་སྦྱར་བའི་སོང་ནས་ཁོ་ལག་ལེན་ནང་ལ་ཁོ་ལ་འདུག་སེ་ཁ་ཐུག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 ་ཙམ་བྲིས་ཡོང་དུས་ན་སྐད་ཆ་ཞིག་བརྗོད་པ་སྲིད་ཡོང་དུས་ན་ཁོ་ཞོར་ལ་སུམ་རྟགས་དག་གསུམ་དེ་ཞོར་ལ་ཁྲིད་དགོས་རེད། ད་ལྷག་པར་དུ་ང་ཚོ་ལེགས་བཤད་ལྗོན་དབང་གི་སྒྲ་སྦྱོར་དེ་ཞོར་ལ་ཁྲིད་དགོས་རེད། ད་ནང་བཞིན་གོང་ལ་ངས་ཞུས་ཡིན་མ། སྔོན་འཇུག་རྗེས་འཇུག་དེ་ཚོ་ཞོར་ལ་ཁྲིད་དགོས་རེད་ཞུ་བ་ཡིན། ད་གསལ་བ་ཅིག་མཇལ་སོང་ཨ་ཡང་ཞུ་གོ། ནའོ། འོ་ཡ། དྲི་བ་བྱས་ལན་བྱས། ད་སྤུ་གུ་དེ་ཚོ་སྤུ་གུ་གཉིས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 ་དུ་ཁ་སྤྲོད་བྱས་ནས་ལངས་ཆོག་དེ་ཚོ་ནི་དང་པོ་སྐད་ཆ་བཤད་རེས་བྱོས། དང་པོ་བར་སྟོང་སྦྱང་ཆོག་དེ་རྗེས་ལ་སྐད་ཆ་བཤད་ཆོག་གི་རེད། དྲི་བ་སྤུ་གུ་གཅིག་གིས་དྲི་བ་དྲིས། སྤུ་གུ་གཅིག་གིས་ལན་རྒྱབ། དེ་འདྲ་འདུག་སོ། བར་སྟོང་དང་པོ་ལ་བྱེད་སྒྲ་དང་བར་སྟོང་གཉིས་པ་ལ་མིང་ཚིག་གང་འོས་བསྐོངས་ཏེ་དྲི་བ་ལ་ལན་དགོས། དཔེར་ན་ཁྱོད་ཀྱིས་ག་རེ་མཐོང་གི་ཡོད། ངས་འོ་མ་མཐོང་གི་ཡོད། དཔེ་མཚོན་དུ་མཇལ་སོང་ཨེ། ནའོ། འོ་ཡ། ད་སྤུ་གུ་གཅིག་གིས་དྲི་བ་དྲི་ཆོག་གི་རེད། དཔེ་ཆ་བཞག་ན་ཁྱོད་ཀྱིས་ག་རེ་མཐོང་གི་ཡོད། ངས་འོ་མ་མཐོང་གི་ཡོད། ཁྱོད་ཀྱིས་ག་རེ་འབྲི་གི་ཡོད། ངས་ཡི་གེ་འབྲི་གི་ཡོད། ངས་རྩོམ་འབྲི་གི་ཡོད། ངས་ནང་ལས་འབྲི་གི་ཡོད་ཟེར། ག་རེ་འབྲི་འབྲི་རེད་བ། ད་རྣམ་དབྱེ་གསུམ་པ་བྱེད་སྒྲ་དེ་བས་སྐོང་ཆོག་ཚར་དུས་ན་དེ་སྐོང་། བྱེད་སྒྲ་སྐོང་ཡོང་དུས་ན་ད་བོད་ཀྱི་འཛིན་གྲྭ་ནང་ལ་བྱང་ཆ་རྒྱག་ཡོད་རེད་བ། བྱང་ཆ་རྒྱག་པ་སྨྱོ་དང་ད་གིན་ང་ཚོ་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་ཡིན་པ། བློ་ལ་ཟིན་ཚར་ཡོང་དུས་ན་དེ་ནས་འདི་སྒྲ་སྦྱོར་དེ་བསྡད་འགོ་བཙུགས་དགོས་རེད། འོ་ཡ། སྦྱོར་ཚུལ་ན་མ་ར་ལ་གྱི་ད་བ་ས་ཀྱི་ག་ང་གི་འ་དང་མཐའ་མེད་ཡི་དུ་ཡིན་སྐྱོར་ཤོག་ཟེར་ལབ་དགོས་རེད་དང་པོ། སྤུ་གུ་དེ་ཚོ་ཁོ་སྐྱོར་དགོས་རེད། དང་པོ་ཡིན་ཤོག་ན་དཀའ་ལས་ཁག་པོ་ཡོད་རེད། དང་པོ་ཚད་སྟོན་དགོས་རེད་བ། བྱེད་སྒྲ་གི་རྩ་བ་སྐྱོར་ཟེར་དུས་སྐྱོར་ཐུབ་ཀྱི་མ་རེད། བྱེད་སྒྲ་རྩ་བ་སོ་སོས་ལམ་སྟོན་བྱེད་དགོས་རེད། སྦྱོར་ཚུལ་ན་མ་ར་ལ་གྱི་ད་བ་ས་ཀྱི་ག་ང་གི་འ་དང་མཐའ་མེད་ཡི་དུ་ཡིན། འོ་དེ་བྱེད་སྒྲ་ད་བྱེད་སྒྲ་གི་ཕྲད་རྩ་བ་དང་འབྲེལ་སྒྲ་རྩ་བ་དེ་རེད་ད་ཟེར་ཕྱིན། ང་ས་ངས་འབྲི་དགོས་རེད། བདག་གིས་ཟེར་འབྲི་དགོས་རེད་ཟེར་དེ་ལམ་སྟོན་བྱས་ཚར་དུས་ན་ཁོ་རང་ཚོ་དེ་འབྲི་ཆོག་གི་རེད། ཁོ་རང་ཚོས་འབྲི་ཆོག་དུས་ན་བོད་སྐད་ང་ཚོ་འཛིན་གྲྭ་ནང་ལ་བྱང་ཆ་རྒྱག་ཤོད་རོགས། ཁོ་ཚོས་བོད་སྐད་ལྟ་ག་འགྲོ་གི་རེད། འོ་ཡ། མ་ཤེས་ཉན་དུ་ཤེས་ནས་ལབ་དགོས་རེད། ད་ཞོར་ལ་ལབ་དགོས་རེད། ད་ ད་གཙོ་བོ་དེ་འདི་མ་རེད། ང་ཚོ་སྐད་ཆ་བཤད་སྟངས་དེ་རེད། རྣམ་དབྱེ་གསུམ་པ་བྱེད་སྒྲ་ཕྲད་འབྲི་ཡག་གི་གཙོ་བོ་དེ་མ་རེད། ཨོ་དེ་འདྲས་བྱས་ན། ཞོར་ལ་ལབ་གི་ལབ་གི་ལབ་གི་ལ་གཙོ་བོ་དེ་སྐད་ཆ་བཤད། འགྱུར་བག་སུ་བཏང་ལབ། ཡང་སྐད་ཆ་བཤད་སྟངས་ལབ། འགྱུར་བག་སུ་བཏང་ལབ། སྐད་ཆ་བཤད་སྟངས་ལབ། འགྱུར་བག་སུ་བཏང་ལབ། དེ་འདྲས་བྱས་ན། མིང་ཚིག་སུམ་ཅུ་བྱེད་དགོས་རེད། འཛིན་གྲྭ་དང་པོ་ཡ་ཆ་བཞག་སོང་ན། འོ་ཡ། ད་ལྟ་མིང་ཚིག་སུམ་ཅུ་བྱེད་སྟངས་དེ། སྒྲོམ་གཞི་དེ་མཁྱེན་སོང་ཨེ། ད་ངས་སྒྲུང་འབྲི་སྟངས་དེ་ལབ་ཀྱི་ཡིན་ད། སྒྲུང་། འོ་ཡ། ཁྱི་འདོད་རྔམ་ཅན་གྱི་སྒྲུང་ཟེར་དེ་བརྗེད་སོང་ཨེ། ལགས་འོང་རྒན་ལགས། མཐོང་གི་འདུག་འོ་ཡ། ད་སྒྲུང་ཐུང་ཐུང་ཡིག་ཕྲེང་བཞི། ཡིག་ཕྲེང་བཞི་དང་ཕྱེད་ཀ་མ་འཛོལ་ཡོད་མ་རེད། སྒྲུང་ཐུང་ཐུང་བྱས། ད་འདི་ལ་དཔེ་བལྟས་ནས་སྒྲུང་བྲིས་སྟངས་ལབ་དགོས་རེད། ད་དེ་དཔེ་བལྟས་ནས་སྒྲུང་བྲིས་སྟངས། ང་ཚོས་ཀྱི་མིང་ཚིག་མང་པོ་ལ་སྒྲུང་ཅིག་བྲིས་མ་བཅུག་སོང་ན་བྲིས་ཐུབ་ཀྱི་མ་རེད། དག་ཡིག་མང་པོ་ལ་དག་ཡིག་བསླབ་ཕན་མི་འདུག་སྒྲུང་མང་པོ་བསླབ་དགོས་པ་རེད། ད་ནང་མིང་ཚིག་སུམ་ཅུ་བྱེད་སྟངས་ཀྱི་ངས་དེ་འདྲ་ཅིག་སྐད་ཡིག་ཤེས་བྱ་ཟེར་གྱི་ང་ཁྱོད་ཚོ་ལ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་གི་དེ་འདྲ་བཏང་ཞུས་ཡོད། འོ་དེ་སྐད་ཡིག་ཤེས་བྱ་ཟེར་ལབ་རེད། དེ་ནས་སྐད་ཡིག་ཤེས་བྱ་གི་མིང་ཚིག་སུམ་ཅུ་བྱེད་སྟངས་དང་འགྱུར་བག་སུ་སྟངས་ལབ་ཡོད་རེད། ད་སྒྲུང་དེ་གི་ག་རེ་ཟེར་ན་སྒྲུང་འབྲི་སྟངས་ལབ་དགོས་པ་རེད། ད་སྒྲུང་འབྲི་སྟངས་དེ་ག་འདྲས་སེ་ལབ་དགོས་རེད་ཟེར་ན། ད་མི་སྣ་གཅིག་པོ་ལབ་གི་ཡིན། ད་ལས་སླ་པོ་དེ་འདྲ་དང་པོ་ལས་སླ་ཤོས་དེ། ཁྱི་འདོད་རྔམ་ཅན་གྱི་སྒྲུང་ཟེར་བྲིས་འདུག་ཨེ། ལགས། འོ་ཡ། ཁྱི་དེ་འགྱུར་བག་ལབ་དགོས་རེད། ཁྱི། འདོད་རྔམ་ཅན་གྱི་སྒྲུང་ཟེར་དེ་རང་འཇགས་བཞག་དགོས་རེད། གང་ཡིན་ཟེར་ན་སྤུ་གུ་གི་འགྱུར་བག་ལབ་ཐུབ་ཀྱི་མ་རེད་པ། ཁྱི་ཟེར་ཡག་གི་མིང་ཚིག་དེ་གཅིག་པོ་འགྱུར་བག་ལབ་བཞག་ན་སྤུ་གུ་ལ་འགྱུར་བག་ལབ་ཡག་གི་རིག་པ་གཏོང་ཡག་གི་སྤོབས་པ་རྙེད་ཀྱི་རེད། ཁོ་ལ་བསམ་བློ་རྒྱ་ཆེ་པོ་ཞེ་པོ་གཏོང་གི་མ་རེད་པ། དཀའ་ལས་ཡོད་མ་རེད་པ། མ་གཏོགས་དེ་ཚིག་གྲུབ་གང་ཟག་གིས་བཟོ་བཅུག་བཞག་ན་བཟོ་ཐུབ་ཡ་ཡོད་མ་རེད་དོ། ཆེད་ལས་པ་ང་ཚོ་ཁང་པ་རི་མོ་བྲིས་མཁན་ཅིག་རི་མོ་བྲིས་མ་མྱོང་མཁན་ཆེད་ལས་པ་དེ་འདྲའི་འཆར་འགོད་བྱེད་མཁན་ཅིག་ལ་བྱེད་མྱོང་མེད་མཁན་ཅིག་ལ་འཆར་འགོད་ཁང་པ་གི་འཆར་འགོད་བྱེད་དགོས་ཤོག་ཟེར་ཤོག་ན་ཁོ་ག་རེ་བྱེད་དགོས་རེད། ནག་ཐོང་རེད་པ། ནག་ཐོང་། འོ་དེ་ནང་བཞིན་གཅིག་པ་གཅིག་རྐྱང་རེད། འགྱུར་བག་ཅིག་བཟོ་ཡ་ལ་འཆར་འགོད་ཞེ་པོ་བྱེད་དགོས་རེད། ད་ག་ནང་བཞིན་གྱི་སྒྲུང་འབྲི་ཡ་ལ་འཆར་འགོད་ཞེ་པོ་བྱེད་དགོས་པ་རེད་པ། འོ་སྒྲུང་གི་བྱུང་རིམ་དང་། བོད་ཀྱི་སྐད་ཆ་དང་ཚིག་འབྲུ་ཅིག་ཡོད་རེད་པ། དེ་ཚོ་རང་འཇགས་བཞག་ནས། མི་སྣ་གཙོ་བོ་དེ་འགྱུར་བག་ལབ་དགོས་རེད། ཁྱི་དེ་འགྱུར་བག་ལབ། ཁྱི་འགྱུར་བག་ལབ་བཞག་ན་ད་ཞི་མི་འདོད་རྔམ་ཅན་གྱི་སྒྲུང་ཟེར་བྲིས་ན་འགྲིག་གི་རེད་པ། སྟག་འདོད་རྔམ། སྟག་ཕྲུག་འདོད་རྔམ་ཅན་གྱི་སྒྲུང་། སེང་ཕྲུག་འདོད་རྔམ་ཅན་གྱི་སྒྲུང་། ཞིང་ཕྲུག་འདོད་རྔམ་ཅན་གྱི་སྒྲུང་། འོ་བེའུ་འདོད་རྔམ་ཅན་གྱི་སྒྲུང་། ཙི་ཙི་འདོད་རྔམ་ཅན་གྱི་སྒྲུང་། རི་བོང་འདོད་རྔམ་ཅན་གྱི་སྒྲུང་། འོ་ཡ། ད་ག་ཚད་བྲིས་ཐུབ་ཀྱི་འདུག་ཚུལ་ལྡན་གྱིས་ནི་ལ་30་ཞིག་བྲིས་འདུག་གོ། འོ་ད་དེ་འདྲ་གི་འདོད་རྔམ་ཅན་གྱི་སྒྲུང་ཟེར་དེ་ཁོ་ཡང་བསྐྱར་ཡང་བསྐྱར་བྲིས་སོང་ཙང་ད་ཆ་དེ་དངོས་གནས་དྲང་གནས་སྤུ་གུ་གི་ཤ་ཁྲག་རུས་གསུམ་ནི་ཟིན་གི་རེད། འོ་ཡ། ཁྱི་དེ་སྐྱིད་པོ་འགྱུར་བག་ལབ། ད་དགུ་བཅུ་ཁོ་རང་དེ་བྲིས་སྟངས་དེ་དེ་འདྲ་མང་པོ་བྲིས་ཡ་འདུག་ཨ། ད་མེ་འོག་ལ་དངོས་གཞི་ཤོག་ཨ། ཁྱི་ཞིག་གིས་ཤ་རྡོག་ཅིག་རྙེད་པ། ཁ་ལ་ཁྱེར་ནས་ཟམ་པའི་སྟེང་དུ་འགྲོ་སྐབས་ཟེར་བྲིས་འདུག་ཨ། དེ་རིང་པོ་བྲིས་འདུག་ཨ། འོ་ཡ། ད་ནང་ས་ནས་ལྷག་བཅས་ཀྱི་ཕྲད་ཙམ་མཚམས་བཞག་གིན་ད། དང་པོ་སྤུ་གུ་ཆུང་ཆུང་ཡིན་སོང་ཙང་དང་པོ་བློ་ལ་ཟིན་ཐུབ་ཀྱི་མ་རེད་པ། ཁྱི་ཞིག་གིས་ཤ་རྡོག་ཅིག་རྙེད་པ་ཁ་ལ་ཁྱེར་ནས་ཟེར་དེ་ཙམ་མཚམས་བཞག་ད་དུ་དང་པོ་དེ་བློ་ལ་ཟིན་ཆོག་གི་རེད། དེ་ཟིན་ཚར་དུས་ན། ཤ་རྡོག་དེ་འགྱུར་བག་ལབ། དང་པོ་ཁྱི་ཟེར་དེ་ཏོག་ཙམ་དཀའ་ལས་ཁག་པོ་འདུག་ཨ། རིག་པ་སྤྱང་པོ་དེ་ཚོ་གིས་ཁྱི་འགྱུར་བག་ལབ་འགྲོ་གི་རེད། རིག་པ་སྐྱོ་བ་དེ་ཚོས་ཁྱི་འགྱུར་བག་ལབ་ཐུབ་ཀྱི་མ་རེད། ད་ཤ་རྡོག་འགྱུར་བག་ལབ་གི་ཡིན་ད་ང་ཚོ། ད་དེ་ལྟ་གི་ལྟ་གི་བྱེད་དགོས་རེད། སོ་སོའི་འཛིན་གྲྭ་གི་གནས་ཚད་དེ་ལྟ་གི་ལྟ་གི་བྱེད། སྤུ་གུ་རིག་པ་ལ་ལྟ་གི་ལྟ་གི་བྱེད་ན་འགྱུར་བག་ལབ་སྟངས་དེ་ལབ་དགོས་རེད། འོ་ཡ། གང་ཡིན་ཟེར་ན་ཁྱི་ཞིག་ཟེར་ཁྱི་དེ་འགྱུར་བག་ལབ་པ་བཞག་ན་ཞ་གི་ཞི་ག་ཞིག་འགྱུར་བག་ལབ་དགོས་རེད་པ། ཞ་གི་ཞི་ག་ཞིག་འགྱུར་བག་ལབ་ཡོང་ན་ག་གི་གུ་ས་གི་འགྱུར་བག་ལབ་དགོས་རེད་པ། དཀའ་ལས་ཁག་པོ་འདྲ་ཞིག་འདྲ་འདྲི་ཚར་བ་ད། དེ་སོང་ཙང་། ཁྱི་ཞིག་གིས་ཟེར་དེ་རང་འཇགས་བཞག་ཤོག་ཨ། དང་མ་ལས། ཤ་རྡོག་དེ་འགྱུར་བག་ལབ་ཤོག་ཨ། ཁྱི་ཞིག་གིས་བག་ལེབ་ཅིག་རྙེད་པ་ཁ་ལ་ཁྱེར་ནས། རེད་པ། ཁྱི་ཞིག་གིས་མོག་མོག་ཅིག་མོག་མོག་ཅིག་ཟེར་ན་འགྲིག་གོ། ད་མོག་མོག་ཞིག་ད་ཅ་གི་གུ་ཅི་ག་ཅིག་སླེབས་འདུག་ཨ། ཅ་གི་གུ་ཅི་ཅིག་སླེབས་འདུག་ན་ག་ད་བ་དང་ད་དྲག་དེ་ཅི་ཅི་ཅི་འུ་ཅི་ན་ཅིག་ཟེར་དེ་འདྲ་ཅིག་ལབ་དགོས་ད། བུ་ལ་དེ་འདྲ་ཅིག་ལབ་ཟེར་ན་ཅ་གི་གུ་ཅི་ག་ཅིག་བྲིས་དགོས་ད་ཟེར། རྗེས་འཇུག་ག་སླེབས་འདུག་ན་ཅ་གི་གུ་ཅི་ག་ཅིག་བྲིས་དགོས་ད་ཟེར་གྱི་ལབ་དུ་མ་གཏོགས། ཤུགས་ཆེན་པོ་དེ་བས་ཀྱི་སུམ་རྟགས་ལ་བས་ཁྲིད་འདྲ་ཡོད་མ་རེད། འོ་ཡ། ཞ་གི་གུ་ཞི་ག་ཞིག་བྲིས་ན་འགྲིག་གི་རེད། ཅ་གི་གུ་ཅི་གི་ཅིག་རང་འཇགས་ཆ་ཚང་རང་འཇགས་བྲིས་ཤེས་ན་འགྲིག་གི་རེད། རྗེས་ལ་སྤུ་གུ་ལ་ར་ར་གཏོང་ཆོག་རེད། ཨ་ལས་དང་པོ་སྦྲུལ་དུ་བས་ཏག་ཏག་སླེབས་བཞག་ན་འགྲིག་གི་རེད། ཤ་རྡོག་དེ་འགྱུར་བག་ལབ། ཤ་རྡོག་མོག་མོག་སླེབས་འོང་དུས་ན་མ་ན་རོ་མོ་ག་མོག་མ་ན་རོ་མོ་ག་མོག་རྗེས་འཇུག་ག་སླེབས་རང་འཇགས་རེད་བ། ད་ཀུ་ཤུ་ཟེར་བཞག་ན། ཀུ་ཤུ་རྙེད་པ་རེད་ཟེར་བྱུང་ན་རྙེད་པ་ག་ལ་བྱས་ནས། ལག་ཐོགས་ཁ་པར་ཞིག་རྙེད་ནས་རྙེད་པ་ག་ལ་བྱས་ནས་ཟེར་ན་འགྲིག་གི་རེད་བ། ཨོ་ད་ཤ་ཏོག་དེ་གི་པ་ལོ་ཅ་ལག་ཚང་མ་འདི་ནི་ཤ་ཏོག་གི་ཚབ་ལ་ཚབ་བྱས་ནས་བྲིས་ཆོག་བྱུང་ན། ག་ལ་བྱས་ནས་ག་ལ་བྱས་ནས་ཟེར་ཡང་བསྐྱར་ཡང་བསྐྱར་བྲིས་དེ་རོ། ཁོའི་སེམས་ནང་ལ་བཞག་གི་རེད། ཟམ་པའི་སྟེང་དུ་འགྲོ་སྐབས། ཁང་པའི་སྟེང་དུ་འགྲོ་སྐབས། ཟམ་པ་དེ་གི་པ་ལོ་ཁང་པའི་སྟེང་དུ་འགྲོ་སྐབས། གཙང་པོའི་སྟེང་དུ་འགྲོ་སྐབས། རྒྱ་མཚོའི་སྟེང་དུ་འགྲོ་སྐབས། གཞུང་ལམ་སྟེང་དུ་འགྲོ་སྐབས། རྐང་ལམ་སྟེང་དུ་འགྲོ་སྐབས། འོ་ཡ་ད་དེ་ཀོ་པའི་ཐག་པ་སྟེང་དུ་འགྲོ་སྐབས་ག་རེ་ཡིན་ན་པའི་དེ་ཡང་གི་པ་ལོ་བཏང་སྟེ། ད་སྒྲུང་གི་འབྲི་སྟངས་ད་འདུག་སེ་གི་པ་ལོ་དེ་བྲིས་ཆོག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 ་བྱས་ན་ཐ་མ་ལས་འོ་དོན་ནོ། ད་ཁོ་དེ་ལ་བརྟེན་ཁ་སྟོང་ལག་སྟོང་ལོག་འགྲོ་དགོས་བྱུང་བ་རེད་ཟེར་དུས་པ་ཏོག་དེ་འདུག་སེ་བྱས་བཞག་ན་སྒྲུང་སྤྱི་ཁོག་དེ་སྒྲུང་ཡིག་གི་སྤྱི་ཁོག་དེ་སྤུ་གུ་གི་བློ་ལ་ཟིན་གི་རེད། བློ་ལ་ཟིན་ཚར་དུས་ནི་ཁོའི་བློ་ཐོག་ནས་པས་ཁོའི་དཔེ་ལྟ་ནས་བྲིས་ཡོང་གི་རེད། སྒྲུང་བྲིས་ཤེས་ཡ་ལ་ཁོ་དཔེ་དེ་བྱང་ཆུབ་པ་རེད། འོ་ཡ། གཞན་མའི་ཚིག་རྐྱང་པ་ཚིག་གྲུབ་གཅིག་པོ་སུ་བཏང་ལོག་བཞག་ན་ཡང་ཏག་ཏག་དེ་གོ་མར་བྱུང་རིམ་བཀོད་སྒྲིག་བྱེད་སྟངས་དེ་ཆ་ཚང་དེ་ང་ཚོས་དེ་འདྲའི་ལོག་དེ་བྱུང་ན་ཡོང་ཡ་ཁོ་རང་ཡོད་མ་རེད་བ། ཁོ་གི་སྒྲིག་གཞི་དང་རྩོམ་གྱི་སྒྲིག་གཞི་དང་ལུས་དང་ཆ་ཚང་དེ་བས་ཀྱི་རང་སོར་བཞག་དགོས་རེད། དེ་ནང་ལ་སྐད་ཆ་དེ་ཚོ་བས་ཀྱི་བརྒྱུད་པ་ལོག་ནས། དགེ་ལགས། འོ་ད། ཧེ་ལོ། དགེ་པ་སངས་ལགས། ད་ང་ཚོ་དྲི་བ་དྲིས་ལན་ཏིས་བྱེད་ན་དགེ་ལགས་དུས་ཚོད་ཏིས། འོ་ཡ་དུས་ཚོད་རྫོགས་སོང་ཡ། ད་གི་ང་ཚོ་དགེ་རྒན་ལ་དགའ་ས་ཞིག་འདུག་ཨེ། དགེ་ལགས་རྣམ་པ་ཚོ་དྲི་བ་རེ་ཡོད་ན། འོ་ཡ། དྲི་བ་ཡོད་ན་དྲི་བ་ག་རེ་ཡིན་ནའི་དྲིས་རེད། དགེ་ལགས་མཉམ་དུ་གྲོས་བསྡུར་བྱེད་ན་དགེ་ལགས། འོ་ཡ་ཏིས་གོ་བ་ངེས་འདུག་དགེ་ཆོས་རྒྱལ་ལགས། གསུངས་གསུངས་དང་དགེ་ལགས། དང་པོ་ལ་བཀྲ་ཤིས་བདེ་ལེགས། དགེ་ལགས་བཀྲ་ཤིས་བདེ་ལེགས། འོ་ཡ་སྐུ་ཁམས་བཟང་། ངའི་དྲི་བ་ལབ་ན་ད་ལྟ་འདི་ཆགས་ཀྱི་འདུག་དགེ་ལགས་ཀྱིས་ད་གིན་ལམ་སྟོན་གནང་བ་ནང་བཞིན། ལེགས་བཤད་ལྗོན་དབང་གི་འདི་ཚོ། ཕྲད་འགྲོ་སྟངས་ཚོ་སྔོན་ལ་ངོ་སྤྲོད་གནང་བར་སོང་ཙང་ལ། ད་འདི་སློབ་ཚན་འཛིན་གྲྭ་ཚད་ག་ཚོད་ཅིག་ནས་འགོ་བཙུགས་ན་ཡག་ཡོད་ན། འཛིན་གྲྭ་སྔོན་འགྲོ་མ་ཡིན་པ་ཡང་འཛིན་གྲྭ་དང་པོ་གཉིས་པ་ཚད་རོ་ཅིག་ནས་ལམ་སྟོན་གནང་ཐུབ་ན་ཡག་པོ་འདུག་ལ། འོ་ཡ། ཚིག་ཕྲད་དེ་ཚོ་གི་ངོ་སྤྲོད་བྱེད་ཡ་དེ་ག་རེ་ཟེར་ན། ངོ་སྤྲོད་བྱེད་ཀྱི་བྱེད་ཀྱི་ག་ཚོད་སྒྲུང་བཤད་འོང་དུས་སྒྲུང་ནང་ལ་ཚིག་ཕྲད་ཐོན་གྱི་རེད་མ་རེད། སྒྲུང་ག་འདྲས་ཀྱི་ལབ་པ་བྱུང་ན་ཚིག་ཕྲད་ཐོན་གྱི་རེད་མ་རེད། སྐད་ཆ་བརྒྱུད་པ་ག་འདྲས་ཀྱི་ཟིན་པ་ཡིན་བྱུང་ན་ལ་འདི་ནང་ལ་ཚིག་ཕྲད་ཡོད་རེད་མ་རེད། འོ་དེ་ཡོད་དུས་ནི་འཛིན་གྲྭ་དང་པོ་དེ་ཚོ་ལ་ཚིག་ཕྲད་རེད་ཚིག་ཕྲད་རེད་ཟེར་ལབ་ཞིག་ལ་འགྲིག་གི་རེད་ཁོ། དང་པོ་དེ་ལ་ངོ་ཤེས་ཡག་གི་ཆེད་དུ་རེད་བ། གོང་ལ་ག་རེ་ཟེར་ན་ངས་ལེགས་བཤད་ལྗོན་དབང་བློ་ལ་ཟིན་ཚར་བ། བློ་ལ་ཟིན་ཚར་ཡོང་དུས་ན། ལ་དོན་ཕྲད་སླེབས་ཡོང་དུས་ན་ལྟ་ཞུ་རྒྱུ་སྟོབས་ཀྱིས་སླེབས་ཡོང་ན་ལ་དོན་ཕྲད་རེད་ཚིག་ཕྲད་རེད་ཟེར་ལབ་བཞག་བཞག་ན། འཛིན་གྲྭ་དང་པོ་དང་དེ་འདྲའི་གི་ལབ་བཞག་བཞག་ན་ཁོ་སེམས་ནང་ལ་བག་ཆགས་བཞག་ནས་ཁོ་ཚིག་ཕྲད་ཡིན་པ་དེ་ཁོ་པས། ངང་ངང་ཤང་ཤང་གྱི་ག་འདུག་སེ་ཀྱི་ཁོའི་ཀླད་པ་ནང་ལ་འཛུལ་འགྲོ་གི་རེད། འོ་དེ། ཁྱེད་རང་གི་སྤུ་གུ་གི་གནས་ཚད་ལ་བུ་ཆ་བཞག་ན་སྔོན་འགྲོ་ཡ་ང་ཚོ་ཡ་སྔོན་འགྲོ་ཡིན་བཞག་ན་སྔོན་འགྲོ་དང་པོ་གཉིས་པ་ཡིན་བཞག་སྤུ་གུ་ལབ་དགོས་ཡོད་གི་ཞེ་དྲག་ལབ་དགོས་མ་རེད་བ། སྔོན་འགྲོ་གསུམ་པ་སླེབས་དུས་ནི་གསལ་བྱེད་སུམ་ཅུ་དང་དེ་ཚོ་ངོ་སྤྲོད་བྱེད་གི་རེད་བ། ད་འཛིན་གྲྭ་དང་པོ་སླེབས་དུས་ནི་གཞི་ནས་བརྒྱུད་པ་ཟེར་སྟངས་དང་དེ་ཚོ་ལབ་དགོས་རེད་བ། ད་ཡིན་ནའང་ག་རེ་ཟེར་ན་སྤུ་གུ་ལོ་ཆུང་ཆུང་ཆགས་ཚར་བ་བྱས་ཡི་གུ་ཀ་ཁ་ག་ང་གཞི་ནས་སྦྱང་དགོས་རྒྱུ་ཡིན་བཞག་ན། དེ་ཚོ་ལ་སྔོན་ལ་ངོ་སྤྲོད་བྱས་ཟེར་འགྲིག་གི་རེད། གང་ཡིན་ཟེར་ན་ཁོ་ཡི་ཀླད་པ་དེ་འཚར་ལོངས་བྱས་ཚར་རེད་བ། འོ་དེ་བཞིན་ད་དཔེ་ཆ་བཞག་ན་ང་ཡང་འཛིན་གྲྭ་དང་པོ་དེ་ཚོ་ཚིག་ཕྲད་དེ་ཚོ་ག་རེ་ཡིན་པ་དེ་བོད་སྐད་བྱང་ཆ་ལ་སྦྱར་བ་དང་མཉམ་དུ་སྒྲུང་སླེབས་ཡོང་དུས་ན་ཚིག་ཕྲད་ག་འདྲས་ཀྱི་སླེབས་པ་བྱུང་ན་ཚིག་ཕྲད་རེད་ཚིག་ཕྲད་རེད་ལབ་བཞག་དུས་ན་སྤུ་གུ་མང་ཆེ་བ་སྤུ་གུ་ང་སྤུ་གུ་27ཙམ་ཡོད་རེད། སྤུ་གུ་ལྔ་དྲུག་ཅིག་མ་གཏོགས་དེ་མང་ཆེ་བ་གི་ཚིག་ཕྲད་ག་རེ་ཡིན་པ་དེ་ཧ་ལམ་ཧ་ལམ་ཧ་གོ་རེད། འོ་དེ་འདྲས་རེད། ལགས་སོ། དེ་ནས་རྒན་ལགས། ལགས་སོ་རྒན་ལགས། རྒན་ལགས་གཞན་པ་དྲི་བ་རེ་ཡོད་ན་རྒན་ལགས། རྒན་ལགས་རྣམ་པ་ཚོ་དྲི་བ་རེ་ཡོད་ན། ལགས་རྒན་ལགས་རྒྱབ་ལགས་གསུངས་ཡོད། ངས་དྲི་བ་གཅིག་ཕུལ་ཆོག་ཚེ་རིང་ལགས་སྐྱིད་ལགས། འདི་ལྟ་ད་ཡང་བསྐྱར་ཚེ་འཕེལ་ལོག་འདྲེ་རེད་ག་རེད། ངས་དྲི་བ་གཅིག་ཕུལ་ཆོག་པ་བྱེད། ལགས་སོ། ད་ལྟ་ང་ཚོ་གཙོ་བོ་ད་ང་ཚོ་དེ་ག་རེ་ཟེར་དགོས་རེད། དེང་སང་ད་མང་པོ་ཅིག་སྐད་དེ་ང་ཚོ་ཏོག་ཙམ་ག་རེ་ཟེར་དགོས་ཏོག་ཙམ་ཁག་པོ་རེ་བྱེད་ཀྱི་འདུག་ཁོར་ཡུག་གི་ཐོག་ནས། སྐད་དེ་ཡག་པོ་ཅིག་ཡོང་བ་ལ་ཡང་ཁོར་ཡུག་དེ་ཡག་པོ་ཞེ་པོ་ཅིག་དགོས་ཀྱི་འདུག་དེ་ཡིན་དུས་ད་སྐད་ཡར་རྒྱས་བཏང་ཡག་གི་ད་ཅིག་ཐབས་ལམ་འདྲ་བོ་རེ་བཏང་ན་ཡག་ག་ཡོད་ན། འོ་དེ་ཞུ་ཡ་ཡིན། སྐད་དེ། འོ་ད་གིན་གོང་ལ་བཤད་དེ་ད་གིན་ཁོང་དག་བུ་ག་ བརྒྱ་ཕྲག་མང་པོ་འདྲ་འགྲེལ་བཤད་རྒྱབ་ཚར་སོང་ཨ། ཡི་གེ་དེ་བོད་སྐད་རྒྱུན་ལྡན་སྐད་ནང་ལ་སླེབས་པ་བྱེད་དགོས་རེད་ཞུས་ཡིན་པ། དེ་བླ་ན་མེད་པ་གལ་ཆེ་པོ་རེད། སྐད་ཆ་བཤད་དགོས་རེད་ཟེར་ཏེ་སྤུ་གུ་དང་པོ་འདུག་སེ་སླེབས་འོང་རྒྱུ་ནས་སྤུ་གུ་གི་སྐད་ཆ་དེ་ཚོ་གསེང་ནས་བཞག་ནས་སྤུ་གུ་གིས་དཔེ་ཆ་བཞག་ན། རྒན་ལགས་སྐུ་ཁམས་བཟང་ཟེར་དུས། དེ་འདྲའི་གི་སྐད་ཆ་བཤད་ཐུབ་མཁན་གྱི་སྤུ་གུ་དེ་འདྲའི་གི་སྐད་ཆ། རྒན་ལགས་ཀྱི་ཨ་མཆོག་ནས་གནང་བ་བརྙན་ཆུང་ནས་གསན་གྱི་ཡོད་ཤག་ན། ལམ་སང་བའི་ནག་པང་སྒང་ལ་བའི་ཕབ་དགོས་རེད། སྤུ་གུ་གི་སྐད་ཆ་དེ་བའི་ཡིག་ཐོག་ལ་ཕབ་དང་། རྒན་ལགས་སྐུ་ཁམས་བཟང་། རྒན་སྤུ་གུ་ཁོ་རང་གི་ཡི་གེ་ཤེས་ཀྱི་ཡོད་མ་རེད་ད། ཡིན་ནའང་སྐད་ཆ་དེ་བཤད་ཤེས་ཀྱི་ཡོད་ན། ད་སྐད་ཆ་དེ་བཤད་ཤེས་ཀྱི་ཡོད་ན་རྒན་ལགས་སྐུ་ཁམས་བཟང་ཟེར་འོང་དུས་ན། ལམ་སང་དེ་ཡི་གེ་མེད་ཡིག་ཐོག་ནང་ཕབ་དེ་ནག་པང་སྒང་ལ་བྲིས་ནས་རྒན་ལགས་སྐུ་ཁམས་བཟང་། ཨ་མ་ལགས་སྐུ་ཁམས་བཟང་། ཅོ་ཅོ་ལགས་སྐུ་ཁམས་བཟང་། གྲོགས་པོ་ལགས་སྐུ་ཁམས་བཟང་། ཚེ་རིང་ལགས་སྐུ་ཁམས་བཟང་། ཨོ་དེ་འདྲའི་རིགས་འགྲེ་བཏང་ནས་ལབ་པ་བཞག་ན། སྐད་ཆ་དེ་སྐད་དུ་འདུག་སེ་རྒྱ་ཆེ་དེ་ཀླད་པ་ནང་འདུག་སེ་འཛུལ་འགྲོ་གི་རེད་མ་རེད། ཨོ་བྱས་ཙང་ང་སྤུ་གུ་གི་སྐད་ཆ་ཡར་སྒྲུག་ད་ནང་གི་ད་འདི་སྦྱང་ཤེས་སྲིད་ཇུས་མང་ཆེ་བ་སྤུ་གུ་སྐད་ཆ་ཡར་སྒྲུག་ནས་སྤུ་གུ་ལ་ཡི་གེ་བསླབ་དགོས་པ་རེད། ད་ང་རང་གི་སྐད་ཆ་དེ་བཟོས་ནས་སྤུ་གུ་ལ་སྐད་ཆ་བཤད་སྟངས་བསླབ་དགོས་པ་རེད། སྐད་ཆ་ཐོག་མ་གི་སྐད་ཆ་བཤད་སྟངས་བསླབ། ཡི་གེ་བསླབ། ཡི་གེ་དེ་ལ་བརྟེན་ནས་སྐད་ཆ་བཤད་སྟངས་བསླབ། སྐད་ཆ་དེ་ལ་བརྟེན་ནས་ཡི་གེ་བསླབ། དེ་འདྲ་བརྟེན་ནས་ཟུང་འབྲེལ་བྱས་ནས་བསླབ་པ་བྱུང་ན་སྐད་ཆ་ཡར་རྒྱས་འགྲོ་བ་དང་མཉམ་དུ་རྒྱུན་ལྡན་གྱི་འཚོ་བའི་ནང་ལ་བེད་སྤྱོད་བྱེད་ཤེས་པ་བྱུང་ད་ཁོས་དྲན་པ་བརྗེད་ཡ་ལས་སླ་དཀའ་ལས་ཁག་ཡོད་རེད། སེམས་ནས་ང་ལས་སླ་བ་ཡོད་རེད། མ་གཏོགས་དེ་སྐད་ཆ་བཟོས་ལ་བསླབ་དེ་ཡང་ང་རང་ཚོ་ཁ་སྐད་རང་བསླབ་ཡི་གེ་ཅི་ཡང་མ་བསླབ་བྱུང་ནའང་ཡི་གེ་ཤེས་ཀྱི་མ་རེད། སྐད་ཆ་དང་ཡི་གེ་གཉིས་དེ་ཟུང་འབྲེལ་བྱས་ནས་འགྲོ་དགོས་པ་རེད། ད་གིན་ངོ་ལ་ངས་ཞུས་སོང་། ངས་གསལ་བཤད་30་ལབ་ཡོང་དུས་ནང་ལ་ངས་སྐད་ཆ་ལབ་ལབ་སོང་། ང་ཀ་བ་ལ་དགའ་པོ་ཡོད་ཟེར། ང་ཀ་ར་ལ་དགའ་པོ་ཡོད་ཟེར་བྲིས་མི་འདུག་ཨེ། དེ་སྐད་ཆ་མ་རེད། གང་ཡིན་ཟེར་ན་ང་ཚོ་རང་བཞིན་པའི་སྐད་དེ་བས་སྤུ་གུ་ལ་ཁ་ནས་འཇལ། འདི་ཁ་ནས་འཇལ་ཆོག་གི་རེད་ལ་ཀླད་པ་ནང་བླུག་དགོས་རེད་བ། ང་ཚོ་གློག་ཀླད་དེ་ཚོ་ཡང་ཨིན་པུཊ་བྱེད་དགོས་རེད་བ། ང་ཚོ་སྤུ་གུ་ཆུང་ཆུང་དེ་ཚོ་ཨ་མ་ལགས་ཨ་མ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 ་ཟེར་ཡ་ལ་ག་ཚད་དགོས་རེད། ཟླ་བ་ནས་ཟླ་བ་དགོས་ཀྱི་རེད་མ་རེད། ཨ་མ་ཟེར་ལབ་ཡ་ལ་ག་ཚད་ང་ཚོ་ཕ་མ་དེ་ཚོས་དཀའ་ལས་རྒྱག་གི་རེད། ཨ་མ་ལབ་ད། ཨ་མ་ལབ་ད། ཨ་ཕ་ལབ་ད་ཟེར་ལབ་དགོས་པ་རེད་མ་རེད། སྤུ་གུ་ཆུང་ཆུང་ཉན་འདུག་ཟེར་ཡ་བླུག་དགོས་རེད་བ། ཡ་ག་ཚད་དགོས་ཀྱི་བླུག་དེ་ཡ་བླུག་སྟངས་དེ་ཚགས་ཚུད་པོ་སྤུས་དག་པོ་ཅིག་བླུག་ཤོག་དེ་ཁོ་མེད། ཨའུ་ཊི་པུ་ཊི་བྱེད་ཡོང་དུས་དེ་སྐད་ཆ་ཡག་པོ་བཤད་ཡོང་གི་རེད་བ། ཡ་ཡག་པོ་ཅིག་བླུག་པ་རོགས་ད་ཁོ་མེད་དེ། སྐད་ར་མ་ལུག་སྒྲ་སྐད་དང་འདྲ་མ་འདྲ་རྒྱབ་སོང་ན་སྤུ་གུ་ཀླད་པ་ནང་ལ་ག་རེ། ཐུག་པ་ཁུལ་དེར་ཐུག་པ་ཁུལ་ཐུག་པ་ཁུལ་དེ་སོང་ཙང་འབད་ལས་འོང་དུས་འབད། ཆུ་བ་མེད་ཐོན་ན་སྒྲ་མེད་ཐོན་ཡོང་དུས་ན་ལ་ཡ་ཁོ་འབད་དེ་ཁོ་རང་མགོ་འཁྲུག་དེ་ཁོ་རང་གོ་ག་རེ་སྐད་ཆ་བཤད་གི་ཡོད་ན་ཧ་གོ་བ་མ་རེད། ངས་དཔེ་མཚོན་ཞུས་པའི་ཞོར་ན་ང་ཚོ་དཔེ་སྟོན་སློབ་གྲྭ་ཐོག་མ་བཙུགས་དུས་ན་འཛིན་གྲྭ་དང་པོ་གཉིས་པ་ནས་བསྡུས་རེད། མིའུ་དང་ཏི་ཙི་དང་། སོ་ན་ཏ་དང་། ད་ནང་བཞིན་རྡོ་རྗེ་གླིང་དང་། ཀུ་ལུ་ཀ་དང་། སྤུ་གུ་དེ་འདྲའི་དེ་སླེབས་འོང་ན་འཛིན་གྲྭ་དང་པོ་གཉིས་པ་རེད། ད་ཁོ་ཚོའི་སྐད་ཆ་དེ་འདྲ་མ་འདྲ་རེད། འོ་ད་ཡིན་ན་ཁོ་པ་དེ་གོ་ཡ་ཚོར་ཡ་ཡོད་མ་རེད། གོ་རྒྱུ་ཚོར་རྒྱུ་ཡོད་མ་རེད་ད། དེ་འདྲའི་ཅིག་ལ་དེ་ནས་སྐད་ཡིག་དེ་ཚོ་བསླབ། སྐད་ཆ་བསླབ་པ་དང་མཉམ་དུ་ཡི་གེ་བསླབ། ཡི་གེ་བསླབ་པ་དང་མཉམ་དུ་སྐད་ཆ་བསླབ། ད་ནང་བཞིན་ང་ཚོའི་བརྙན་འཕྲིན། བོད་སྐད་གཙང་མ་བརྙན་འཕྲིན་ལྷ་ས་གི་བརྙན་འཕྲིན་དེ་ཡོད་རེད་བ། ཨོ་དེ་ཉི་མ་རྟག་པར་རེ་ཞིག་བསྟན་དགོས་རེད། སྤུ་གུ་ལ་བསྟན་བསྟན། བོད་སྐད་གཙང་མ་གི་བརྙན་འཕྲིན་མང་པོ་ཡོད་རེད་བ། དེང་སང་ཆ་རྐྱེན་མང་པོ་ཡོད་སོང་ཙང་དེ་མང་པོ་བསྟན་དགོས་གོ་རེད། ཨོ་དེ་མང་པོ་བསྟན་འོང་དུས་ནས་ཁོ་གི་ཀླད་པ་ནང་ལ་ཡར་བླུགས་རེད་བ། ཁོ་ག་ལེ་འབད་བརྗོད་ཡག་གི་འགོ་ཚུགས་ཡོང་གི་རེད། ཨོ་དེ་སོགས་སྐད་ཆ་མང་པོ་བཤད་དགོས་ཡ་དེ་ང་ཚོ་སྐད་ཡིག་གི་རྩལ་དེ་ལ་གཙོ་བོ་དེ་ག་རེ་ཟེར་ན་བཤད། ཉན། བྲིས། ཀློག་དེ་རེད་བ། སྐད་ཡིག་གི་རྩལ་བཞི་དེ་རེད་བ་ད། བྱས་ཙང་ང་སྡེ་གཅིག་ལ་བཤད། ཉན། བྲིས། ཡང་བཤད། བྲིས། ཉན། ཨོ་དེ་སོང་སྟེ་གཙོ་བོ་བྱས་བྱུང་མ་བྱུང་ན། ལས་སླ། སྐད་ཡིག་ཤེས་ཡ་ལ་ལས་སླ་པོ་ཡོད་རེད། ཨོ་དེ་ཞུ་ཡ་ཡིན། སོ། རྒན་བློ་བཟང་ལྷ་མོ་ལགས་ད་གིན་ཕྱག་ཡར་བརྐྱངས་གནང་སོང་། རྒན་ལགས་དྲི་བ་ཡོད་ན། ཨོ་བཀྲ་ཤིས་བདེ་ལེགས། རྒན་ལྷ་སྐྱབས་ལགས་ལགས། ཨོ་ད་ལྟ་ད་ངས་དྲི་བ་ཞིག་གཏོང་དགོས་ར། ད་ལྟ་ཨ་ནི་དེ་འདྲའི་ཕྲུ་གུ་དེ་ཚོ་ཡ་ད་ལྟ་ཕ་ཡུལ་ལ་འོང་དུས་ག་ན་བེད་ཁོ་རང་ཡང་ཅིག་ནམ་ཡང་ནང་འགྲོ་ནས་ཨ་ནི་ག་ཚོད་ཅིག་ཕ་ཡག་པོ་ཅིག་ན་ཁ་མ་ཉན་རིགས་ཅིག་འདུག་དེ་ལ་ག་འདྲ་ཅིག་ལབ་དགོས་ན། ཕྲུ་གུ་ཚོ་ལ་ག་ཚོད་ཡག་པོ་ཅིག་ནས་ཕ་ཡག་པོ་ཅིག་བསླབ་བྱ་བཏང་འདྲ་ཅིག་ན་ཡ་ཁྱོད་ནི་ཨ་ནི་ཁ་ས་མ་ཉན་ཉན་རིགས་ཅིག་འདུག་ཨ། ཨོ་དེ་ཚོ་ལ་ཡ་བོད་ཡིག་ག་འདྲ་ཞིག་ལབ་དགོས་ན། འོ་དེ་ཅིག་ག་འདྲ་བཤད་ཡིན། ད་ང་ཚོ་ཅིག་དྲག་པོ་ཅིག་ན་མ་འགྲིག་ ཞེ་བ་བྱས་ན་ཁ་མ་ཉན་འདྲ་བྱས་ན་ད་ང་ཚོ་ཐབས་ལམ་ག་རེ་ཡོད་ན་ཟེར་དེ་ཅིག་ཞུ་ཡིན། ཨོ་ཡ། ད་ཐབས་ལམ་དེ་ཁྱེད་རང་སྤུ་གུ་གི་འཁྲིས་ལ་སླེབས་སོང་ན་གི་སྤུ་གུ་དེ་ག་འདྲ་འདུག་ཟེར་ལྟ་ཡ་རེད། ད་ཅིག་གུ་ཅིག་བཤད་པ་བྱས་ན། ང་ཚོ་སུམ་རྟགས་གཞུང་འདི་ད་དང་མ་ལུང་འདྲེན་བྱེད་ཀྱི་ཡིན་ད། ཟུར་གསུམ་བརྟག་པ་ལ་བརྟེན་པ། ཅིག་ཤོས་དེ་ནི་འདོར་བར་བྱའོ་ཟེར་ལབ་རེད་བ། ག་རེ་ལབ་དགོས་རེད། དགེ་རྒན་ལ་གུས་ཞབས་མེད་བཅུག་སློབ་ཚན་སྦྱང་ཡ་ལ་སྤྲོ་བ་མེད་བཅུག་རིག་པ་ཡང་མེད་བཅུག་ཨོ་དེ་ཚོ་དེ་གནས་སྐབས་རིང་བཞག་ཤོག་ཁོ་འདྲ་མི་ཡོད་མ་རེད་ཟེར་དགོས་རེད་བ། མི་ཡོད་མ་རེད། སྡོད་ཡག་གི་སྡོད་ཡག་གི་དུས་ལ་བབ་མ་རེད། གནས་སྐབས་བཞག་ཤོག་ཨ། ཡིན་ནའི་རྦད་དེ་གཡུག་བཞག་པའི་དོན་དག་མ་རེད་ད། གནས་སྐབས་ཁོ་མི་བའི་གི་དུས་ཚོད་དེ་ལབ་དགོས་རེད་ད་ཟེར་ལབ་པའི་དོན་དག་རེད་བ། འོ་དེ་གི་ང་ཚོ་བྱིས་པའི་སློབ་གསོ་ནང་ལ་ཞེ་པོ་ཅིག་རྩ་ཆེ་པོ་རེད་ད། ཟུར་གསུམ་བརྟག་པ་ལ་བརྟེན་པ། ཅིག་ཤོས་དེ་ནི་འདོར་བར་བྱའོ་ཟེར་ཏེ། འོ་ཡ། དགེ་རྒན་ལ་གུས་ཞབས་ཡོད་མཁན། སློབ་ཚན་སྦྱང་ཡ་ལ་སྤྲོ་བ་ཡོད་མཁན། རིག་པ་སྤྱང་པོ་དེ་ལ་པ་དེ་སློབ་ཤོག་དེ་འདྲ་གསུམ་དང་མ་ལྡན་མཁན་དེ་ཚོ་ལ་གནས་སྐབས་བཞག་ཤོག་ཟེར་བའི་དོན་དག་རེད་བ། འོ་དེ་དེ་འདྲ་གི་སྤུ་གུ་གི་རང་བཞིན་ག་རེ་ཡོད་པ་དེ་ཧ་གོ་དགོས་རེད། སྤུ་གུ་ཁ་ཤས་ག་རེ་སོང་ན་འཛིན་གྲྭ་དང་པོ་གཉིས་པ་དེ་ཁོ་རྦད་དེ་སྤུ་གུ་སྤུ་རྐྱང་། ག་ཚད་བསླབ་ན་ལ་ཁོ་རྦད་དེ་ང་རང་ཚོ་གི་སྣོད་སྐྱོན་སོང་ཡོད་ཨ། ཞབས་དུད་པ་ནང་བཞིན་རེད། ཞབས་དུད་པ་ད་རིང་བསླབ་སང་ཉིན་དྲན་པ་བརྗེད། ཨ་ཁོ་སྦྱང་ཉེས་མ་སྤྲོད། དེ་འདྲ་བྱས་དེ་ཉིན་དེ་ཚོ་གནས་སྐབས་རིང་ཤུགས་ཞེ་དྲག་རྒྱག་ཡ་ཡོད་མ་རེད། ང་རང་ཚོ་དགེ་རྒན་དཀའ་ལས་ཁག་རུ་རེད། དེ་བཞག་དགོས་རེད། གང་ཡིན་ཟེར་ན་ཁོ་མི་ཡོད་མ་རེད་བ། ཀླད་པ་དེ་མི་ཡོད་མ་རེད་བ། ངས་དཔེ་མཚོན་ཞུ་བ་ཡིན་ཟེར་ན། ད་ལྟ་གི་ཆ་ལ་ད་ལྟ་གི་དུས་ཚོད་སྟོན་ཁ་བཤད་འོང་དུས་ཚོད་དེ་ལ། ཁྱོད་ཁམ་བུ་མེ་ཏོག་དགོས་ཟེར་བཞག་ན་ཁམ་བུ་མེ་ཏོག་སྤྲད་ཐབས་བྲལ་བ། ཁམ་བུ་མེ་ཏོག་དེ་ག་དུས་དགོས་ཀྱི་རེད། ཁམ་བུ་མེ་ཏོག་དགོས་ཟེར་འོང་དུས་ན་དགོས་ཡ་དེ་ཁམ་བུ་མེ་ཏོག་ག་དུས་སྤྲད་དགོས་རེད་ད། དཔྱིད་ཀ་ཤར་ཡོང་དུས་ན་ཁམ་བུ་མེ་ཏོག་བཞད་ཡོང་དུས་ན་ཡང་ལྐོག་ནས་སྤྲད་ཡ་རེད་མ་གཏོགས། ད་ལྟ་ཁམ་བུ་མེ་ཏོག་མེད་ཨ། ཡང་མིན་ན་རྫུ་འཕྲུལ་འདྲ་ཞིག་དགོས་ཡོད་ན་རྒྱ་ཏོ། མིག་འཕྲུལ་ན་བསྟན་ནས་མ་གཏོགས་དེ་ཞིག་དངོས་ཡོད་ཀྱི་གནས་ཚུལ་དེ་ཞིག་ཡོད་མ་རེད་བ། དེ་སོང་ཙང་ཁམ་བུ་མེ་ཏོག་དེ་བཞད་ཡོང་བཞད་ཡ་ལ་དཔྱིད་ཀ་དགོས་ཀྱི་འདུག་ཨ། དཔྱིད་ཀ་དགོས་པ་ནང་བཞིན་ང་རང་ཚོ་སྤུ་གུ་ག་རེ་ཟེར་ན་ང་སྦྱང་གི་ཡ། ད་ང་སྦྱང་ནི་མ་གཏོགས་བསམ་པའི་གི་བསམ་བློ་དེ་འདྲ་ཞིག་སླེབས་པ་དང་ཡང་ཁོ་རིག་པ་མེད་ཡ་བཅོས་རེད་ཁོ། རིག་པ་མེད་ཡོང་ཡ་བཅོས་རེད། ཨོ་དེ་ཚོའི་སླེབས་འོང་དུས་ན་ཡ་བས་གི་ཡང་དཀའ་ལས་བརྒྱབ་ནས་ལབ་བྱས་ན། སྤྱི་བཏང་གི་ད་ལྟ་དེ་བས་དེ་ཅི་ཡས་དོ་སྣང་མ་བྱས་ཉེ་དེ་ཚོ། སྤྱི་བཏང་བཞག་བཞག་དེ་རྦད་དེ་གཡུག་མ་བཞག་པ་བྱས། སྤྱི་བཏང་དུ་བཞག་བཞག་དཀའ་ལས་ཞེ་དྲག་མ་བརྒྱབ་པ་བྱས། ཉི་མ་གཅིག་ཁོ་དེ་ཚེ་མེད་ཡོང་དུས་ན་ཡག་པོ་ཅིག་ལབ་པ་ཞིག་བྱུང་ན་ཨེ་དངོས་གནས་ཡག་པོ་ཡོད་རེད། ད་ལྟ་དཀའ་ངལ་ཆེ་ཤོས་དེ་ང་རང་ཚོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་དེ་ཚོ་དགེ་རྒན་གཅིག་གིས་ཁྲིད་འགྲོ་དགོས་ཡོད་མ་རེད་བ། དེ་དཀའ་ངལ་ཆེ་ཤོས་རེད། ང་ཚོ་དཔེ་སྟོན་སློབ་གྲྭ་ཡིན་ཟེར་ན། སྔ་མ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ལྔ་པ་བར་དུ་འདུག་སེ་ཁྲིད་འགྲོ་དུས་ན་སྤུ་གུ་གི་རིག་པ་དེ་ག་འདྲས་སེ་འཕེལ་ཡོང་གི་མེད་དེ་བརྒྱུད་རིམ་དེ་ཆ་ཚང་། གཙང་པོ་གི་རྒྱུག་སྟངས་བརྒྱུད་རིམ་དེ་ཆ་ཚང་ཧ་གོ་དགོས་སོང་ཙང་། རིག་པ་འཕེལ་སྟངས་དེ་ཧ་གོ་དགོས་སོང་ཙང་། ག་དུས་ག་དུས་ཤུགས་རྒྱག་དགོས་པ་དེ་ཧ་གོ་རེད། གནད་དོན་གཅིག་དེ་རེད། གནད་དོན་གཉིས་པ་དེ་ག་རེ་སོང་ཁོ་རིག་པ་ཡོད་པ་བྱས། ཁོ་ཡི་དེ་ག་སེ་འཁྲབ་ཏུ་འཁྲབ་སྟེ་རྣམ་གཡེང་བྱས་ཏེ་ཤོར་ན། དེ་ནས་བྱམས་པོ་བྱས། སེམས་གཏིང་ནས་བྱམས་དང་བརྩེ་བ་དེ་ནམ་ཡང་བྲལ་ཡ་ཡོད་མ་རེད། མ་གཞི་དགེ་རྒན་གྱི་རྒྱབ་ལྗོངས་ཀྱི་བསམ་བློ་དེ་ལ་ཀུན་སློང་བཟང་པོ་ཅིག་དགོས་དགོས་པ་རེད། གང་ཀུན་སློང་བཟང་པོ་ཡོད་པའི་ཐོག་ནས་ཟེར་དགོས་པ་རེད་ད། ང་དེ་འདྲ་ཡོད་ཟེར་དགོས་པ་མ་རེད་དེ། ཡོད་པའི་ཐོག་ནས་ང་ཚོ་དགེ་རྒན་དེ་ཚོ། དགེ་རྒན་ང་རང་ཚོ་བོད་པ་དགེ་རྒན་དེ་ཚོའི་ཞོགས་པ་སྔ་པོ་ཡར་ལངས། དགོང་དྲག་གི་རྒྱབ། རྒྱུ་འབྲས་མན་ངག་བདུན་དང་། བདག་གཞན་མཉམ་བརྗེ་དང་བྱམས་སྙིང་རྗེ་དང་སྟོང་ཉིད་ཀྱི་ལྟ་བ་དེ་ཚོ་ལ་ག་ཚད་ཐུབ་ཐུབ་ཀྱིས་སྒོམ། ཤོང་མ་དེ་འདྲ་ཅིག་བྱེད་པ་ཞིག་ན་དཔེ་སྤུ་གུ་གོང་ལ་སླེབས་འོང་དུས་ན་ཏོག་ཙམ་ངར་པོ་བྱེད་པ་ཞིག་ན་ལ་ཡང་། རྐྱེན་ངན་ལམ་དུ་ལོངས་པར་བྱིན་གྱིས་བརླབས་སོགས་ནང་བཞིན་གྱི། དྲག་པོ་བྱེད་པ་ལ་བརྟེན་ནས་ཁོའི་གི་རིག་པ་དང་ཡང་འགྱུར་བ་འགྲོ་ཐུབ་མཁན་དེ་འདྲའི་མང་པོ་བྱུང་ཡོད་རེད། ཨོ་ལགས་སོ། ཐུགས་རྗེ་གནང་། དྲི་བ་ཡང་བསྐྱར་ཞུ་ཆོག་པ་བྱས། ང་རང་གི་བསམ་ཚུལ་ལ་ནི་མི་འདུག་ད་སློབ་ཁྲིད་བྱས་ནས་ད་ལོ་4་འགྲོ་གི་འདུག་རོགས་ལ། སློབ་ཕྲུག་མཉམ་དུ་གཤིབ་ནས། འདི་གི་ཉམས་མྱོང་ཆུང་ཆུང་ཅིག་ལབ་པ་ཡིན་ན། སྤུ་གུ་ང་རང་གི་ད་སྤུ་གུ་མཉམ་དུ་གཤིབ་པའི་བརྒྱུད་ད་ག་ལབ་ད་ཉམས་མྱོང་ལབ་རོགས་ལ། གཅིག་ནང་མི་གི་གནས་སྟངས་ཅིག་འདི་ཁྱད་པར་ཞུ་འདུག་བསམ་གི་འདུག་གང་ཡིན་ཟེར་བ་ན་ང་ཚོ་འདིར་མང་ཆེ་སློབ་ཕྲུག་དེ་བལ་ཡུལ་ཕྱོགས་ནས་ཞུ་སླེབས་ཀྱི་ཡོད་རེད། ད་བལ་ཡུལ་ཕྱོགས་ཀྱི་གནས་སྟངས་མང་ཆེ་དེ་གནས་སྟངས་ཞན་པོ་ཡོད་དུས། གཅིག་ཁོ་ཚོ་གི་ཁོར་ཡུག་ལབ་རོགས་ལ། ནང་གི་ཁོར་ཡུག་དེ་ཚོ་ལ་ནི་བོད་པའི་གི་ཅིག་ད་རིག་གཞུང་ལབ་ན་མི་འདུག་བོད་ཡིག་དེ་ཚོ་དེ་བེད་སྤྱོད་གཏོང་ཡ་དེ་དེ་དཀའ་ལས་ཁག་པོ་ཞིག་རེད་ད་ལ། མང་ཆེ་བལ་ཡུལ་རང་གི་སྐད་བྱས། ཨ་ནི་བལ་ཡུལ་རང་གི་ཡི་གེ་འདི་བེད་སྤྱོད་གཏོང་གི་རེད་བ་ལ། ད་དེ་སོང་ཙང་ང་རང་གི་ཁོ་ཚོ་གི་མ་འོངས་པའི་གི་ཁོར་ཡུག་འདི་ཚོ་ཡང་ཁག་པོ་ཆགས་ཟེར་བསམ་སྟེ། དེ་གི་ཡིན་ནི་སློབ་སྦྱོང་ལ་ཡང་ཤུགས་རྒྱག་ཡ་ལ་དེ་ག་ལ་བ་ དབྱིངས་མ་སོང་ཏིས་བརླག་སྐྱོ་ར་ཚོར་གྱི་འདུག་ཨེ་འདྲ་ར་ཅིག་ཟེར་གང་རང་ལ་ཚོར་བ་ར་ཅིག་སླེབས་ཀྱི་འདུག་གང་ཡིན་ཟེར་བ་ན་ཁོ་ཚོ་ད་སྙིང་རྗེ་ནང་འགྲོ་བས་ན་སྐད་དང་ཡི་གེ་དེ་ཚང་མ་གཞན་དག་ཅིག་རེད་བ་ལ། ཡང་ཁོ་ཚོ་ཡང་ད་མི་ད་ཆུང་ཆུང་དགོས་ཟེར་ཡང་དེ་བསམ་བློ་འཁྱེར་སྟངས་འགྲིག་གི་མེད་ན་དེ་ང་རང་ཡང་ལབ་ཐུབ་མ་རེད་ལ། ཡིན་ན་ཡང་བསླབ་པའི་གནས་སྐབས་སུ་སྙིང་རྗེ་ད་མང་ཅིག་དེ་སྤྲོ་བ་ཞེ་དྲག་མེད་སྐྱོ་ར་དེ་འདྲ་ཚོར་བ་སླེབས་ཀྱི་འདུག་ད་ཕྲུ་གུ་ཆུང་ཆུང་སྐབས་སུ་ད་དེ་དེ་ཤ་ལྟ་ཐུབ་ཀྱི་རེད་ལ། ཡིན་ན་ཡང་ཏོག་ཙམ་སློབ་ཚན་འཛིན་གྲྭ་ཡར་ཏོག་ཙམ་མཐོ་པོ་སླེབས་དུས་དེ་ཤ་ཞེ་དྲག་བཏང་ཐུབ་མ་རེད། ད་སོ་སོ་དེ་བསམ་བློ་བཏང་ཡ་གནས་སྟངས་ཆགས་ཀྱི་རེད་ལ། དེ་བ་དེ་ཅུང་ཁག་པོ་ར་ཆགས་ཀྱི་འདུག་ལ། དེ་ལ་ཡང་རྒན་ལགས་ཀྱིས་ཡང་ལམ་སྟོན་ར་ཞིག་གནང་ཐུབ་ན་ཡག་པོ་འདུག་ལ། ཨོ། ད་ཁྱིམ་ཚང་གི་གནས་སྟངས་དེ་ཁྱད་པར་ཞེ་པོ་འགྲོ་རེད། ཕྲུ་གུ་གི་བསམ་བློ་དེ་འཚར་ལོངས་བྱེད་ཡ་དེ་ཁྱད་པར་ཞེ་པོ་འགྲོ་གི་རེད་ད། བྱས་ཙང་ཀ་ད་ནང་སོ་སོ་གི་ཕ་མ་དང་བློ་གཏོད་ས་དང་དེ་འདྲས་ཀྱི་ཕ་མ་འཁྲིས་ལ་མེད་སོང་ཙང་། ང་རང་ཚོ་དགེ་རྒན་དེ་ག་རེ་ཟེར་ན་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ། ཁྱོད་ནི་མཁའ་འགྲོ་རེད། ཁྱོད་ནི་ཆོས་སྐྱོང་རེད། དེ་སོང་ཙང་ངས་ད་གིན་གོང་ལ་བཤད་པ་ནང་བཞིན་རེད། དགེ་རྒན་གྱིས་ག་རེ་བྱེད་དགོས་རེད་ཟེར་ན་ང་ཚོ་ཕྲུ་གུ་གི་བག་ཆགས་བཟང་པོ་བཞག་དགོས་པ་རེད། བག་ཆགས་བཟང་པོ་ཅིག་བག་ཆགས་བཟང་པོ་བཞག་ཡ་ལ། སློབ་ཚན་ཁྲིད་པ་གི་བག་ཆགས་ནམ་ཡང་བཞག་ཐུབ་ཀྱི་མ་རེད་ཕྲུ་གུ་ལ། སློབ་ཚན་ང་གི་བེད་དུ་ཁོ་ན་ཤེས་བྱ་ཡོན་ཏན་བསླབ་ཀྱི་ཡོད་ད། འོ་ཡ། ཁྱེད་རང་གི་བེད་དུ་མ་འོངས་པ་ཡི་གི་བེད་དུ་འོད་སྣང་སྦྱིན་གྱི་ཡོད་ད་ཟེར་ག་བྱས་ཏེ། འོ་ད་ཡིན་ན་ཁོ་ར་ཁོ་འབྲེལ་བ་གང་ཡང་ཡོད་མ་རེད། ཤིན་ཏུ་ལྐོག་གྱུར་རེད། དེ་སོང་ཙང་ཕྲུ་གུ་གི་བློ་བཀུག་ཐབས་བྱེད་དགོས་རེད། ཕྲུ་གུ་གི་སོ་སོ་དགེ་རྒན་ལ་ཡིད་ཆེས་བྱེད་ཡག་གི་ཐབས་ལམ་རིམ་པ་མང་པོ་ཅིག་ཡོད་རེད། ཨ་ལས་སྐད་ཡིག་བསླབ་ཡ་དང་སློབ་ཚན་ཁྲིད་ཡ་དེ་ཕལ་རིམ་པ་གཉིས་པ་རེད། ད་རིམ་པ་དང་པོ་དེ་ག་རེ་ཟེར་ན། ང་རང་ཚོ་གི་ཕྲུ་གུ་དེ་ཕ་མ་དང་ཁ་བྲལ་སོང་ཙང་ང་རང་ཚོ་ཕ་མ་ཁ་བྲལ་མཁན་གྱི་ཕྲུ་གུ་དེ་དངོས་གནས་གཉའ་ཆག་པོ། པགས་ཁུང་སྙིང་འདར། རིག་པ་ཡ་འཚར་ལོངས་བྱེད་མ་ཐུབ། དེ་འདྲའི་གི་དཀའ་ངལ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་རང་ཉིད་དགེ་རྒན་ཅིག་ཡིན་པའི་ཆ་ནས། ལྷག་པར་དུ་ལས་རྒྱུ་འབྲས་ཀྱི་སྐྱེ་བ་སྔ་ཕྱི་ལས་རྒྱུ་འབྲས་ཁས་ལེན་མཁན་གྱི་དགེ་རྒན་ཅིག་ཡིན་པའི་ཆ་ནས། ཕྲུ་གུ་དེ་སོ་སོའི་ཕ་མ་ནང་བཞིན། ཕྲུ་གུ་སོ་སོའི་ཕྲུ་གུ་ནང་བཞིན་སོ་སོའི་ཤ་ཁྲག་ལས་ཆད་པའི་ལྷག་པ་ཅིག་བྱེད་དགོས་ཀྱི་རེད། དཔེ་ཆ་བཞག་ན་ཕྲུ་གུ་དཀའ་ངལ་མང་པོ་ཞིག་ཡོད་རེད། ད་གིན་དཀའ་ངལ་ཆུང་ཆུང་ཅིག་བཤད་ཀྱི་ཡིན་ད། ང་རང་ཚོ་འཛིན་གྲྭ་ནང་ཆ་བཞག་སོང་ན་ལ་འབྲི་དེབ་ཀྱི་བརླག་འགྲོ་བའི་དཀའ་ངལ། སྨྱུ་གུ་ཡག་པོ་མ་འབྱོར་བའི་དཀའ་ངལ། སྨྱུ་གུ་བརླག་འགྲོ་བའི་དཀའ་ངལ། འོ་དེ་ཚོ་ཆ་ཚང་དགེ་རྒན་སེལ་ཐུབ་པ་བྱེད་དགོས་རེད། ད་ག་ནང་བཞིན་ལྷམ་གོག་རལ་བའི་དཀའ་ངལ། གྲོད་ཁོག་བཤལ་བའི་དཀའ་ངལ། སྐྱུག་པ་སྐྱུག་པའི་དཀའ་ངལ། གོས་ཐུང་ནང་ལ་གཅིན་པ་ཤོར་བའི་དཀའ་ངལ། རྨ་བཟོས་པའི་དཀའ་ངལ། འོ་དེ་ཚང་མ་དེ་དགེ་རྒན་གྱིས་སེལ་ཐུབ་པ་བྱེད་དགོས་རེད། ཕྲུ་གུ་གི་སྤྱི་བཏང་གི་དཀའ་ངལ་ཅིག་ཡོད་རེད་བ། ད་གྲོད་ཁོག་མ་རྒྱགས་པའི་སོང་ན་གྲོད་ཁོག་མ་རྒྱགས་པའི་དཀའ་ངལ་ཡོད་རེད་བ། འོ་དེ་དགེ་རྒན་གྱིས་སེལ་ཐུབ་པ་བྱེད་དགོས་རེད། གོས་ཐུང་རལ་པའི་སོང་ན་གོས་ཐུང་རལ་པའི་གི་དཀའ་ངལ་ཡོད་རེད་བ་ཁོ་ལ། འོ་དེ་དཀའ་ངལ་དེ་དགེ་རྒན་གྱིས་སེལ་ཐུབ་པ་བྱེད་དགོས་རེད། ཁབ་དང་སྐུད་པ་དང་ཆ་ཚང་འཁུར་དགོས་རེད། ད་ནང་བཞིན་འཛིན་གྲྭ་ནང་ལ་ཁབ་དང་སྐུད་པ། ལྷམ་གོག་གོན་ནས་སོང་ན་ལྷམ་གོག་གི་འཚེམ་ཡག་གི་ཁབ་དང་རྒྱ་རྩིས་དང་བརྡར་ཡག་དང་ཆ་ཚང་འཁུར་དགོས་རེད། ད་ནང་བཞིན་ཕྲུ་གུ་བརྡབ་རྨ་བཅོས་པའི་རྨ་བཅོས་དེ་འདྲ་བྱས་པ་སོང་ན་ལམ་སང་ནང་སི་ལ་སྨན་ཤག་ལ་ཁྱོད་སྨན་ཤག་ལ་རྒྱུགས་ཟེར་དེ་འདྲ་ལབ་ཡ་ཡོད་མ་རེད། བླ་ན་མེད་པ་རེད། ཕ་མ་དགེ་རྒན་དང་སློབ་ཕྲུག་གཉིས་ཀྱི་འབྲེལ་བ་ཟབ་མོ་བཞག་ཡག་གི་ཆ་རྐྱེན་རྒྱུ་རྐྱེན་ཡོད་ནི་མེད་ནི་དེ་རེད། དེ་གོ་སྐབས་དེ་བརླག་འཇོག་ཡག་མ་རེད། དགེ་རྒན་རང་ཉིད་ཀྱིས་དང་དུ་བླངས་ནས་སྨན་བཅོས་བྱེད་དགོས་པ་རེད། སྟབས་བདེ་པོ་གི་སྨན་བཅོས་ལས་སླ་པོ་རྨ་ཞིག་ན་ཚ་པོ་མེད་སོང་ན་ལམ་སང་ཁོ་རང་རྨ་དཀྲི་དང་། ང་ཚོ་first aid ལ་ཟེར་རྒྱུ་བ་དབྱིན་ཇི་ནང་ལ། སྟབས་བདེ་གི་སྨན་བཅོས་བྱེད་སྟངས་ཆ་ཚང་སོ་སོའི་འཛིན་གྲྭ་ནང་ལ་བཞག་དགོས་རེད། ད་ང་ནང་བཞིན་ང་ཚོས་མ་ཎི་རིལ་བུ་དང་བདུད་རྩི་འཆི་མེད་དང་། སྤྱི་བཏང་གི་ཚ་བ་གི་སྨན་དེ་ཚོ་འཕྲུལ་ལག་མ་འདྲ་ཞིག་སྤྱི་བཏང་གི་སྤྲད་ཆོག་ཡ་དང་རྨ་དཀྲི་དང་རྨ་སྨན་དང་། འོ་ཡ། ཆག་པ་དང་། བརྡབ་སོང་ན་འབད་གི་བརྡབ་སོང་ན་ཆག་པ་རྒྱག་ཡ་དང་ཆ་ཚང་ང་ཚོ་རང་ཚོ་འབད་གི་སློབ་གྲྭ་གི་ཆ་ཁང་ནང་བཞག་སྟེ་གྲ་སྒྲིག་བྱས་ནས་བཞག་དགོས་རེད། ཕྲུ་གུ་གི་རྒྱུན་གཏན་གྱི་འཚོ་བའི་ཉིན་རེ་ཉིན་རེ་གི་འཚོ་བའི་ནང་ལ་དཀའ་ངལ་ཡོད་ཚད་ཚང་མ་དེ་སེལ་དགོས་དགོས་པ་རེད། ང་རང་ཚོ་དགེ་རྒན་གྱིས། ཁྱེད་རང་ཚོ་ཡང་ད་ལྟ་རྒན་ལགས་ཆ་བཞག་སོང་ན་ནེ་པ་ལི་དང་དེ་ཚོ་ནི་ཕྲུ་གུ་དེ་ལོན་སོང་ན་ཕ་མ་ས་ཐག་རིང་པོ་ཁ་བྲལ་དུ་ཡོད་རེད་བ། ཞེ་པོ་ཅིག་དཀའ་ངལ་ཡོད་རེད་བ། དེ་སོང་ཙང་དགེ་རྒན་གྱིས་ཆ་ཚང་དཀའ་ངལ་ཆ་ཚང་ངལ་ཆུང་ངལ་ཆ་ཚང་སེལ་ཐུབ་པ་སོང་ན་ཕྲུ་གུ་དེ་གིས་ག་རེ་ལབ་གི་རེད། དགེ་རྒན་དེ་ལ། ད་ཁྱོད་ནི་བླ་མ། ཁྱོད་ནི་ཡི་དམ་ཟེར་ཏེ་གུས་ཞབས་བྱེད་ཀྱི་རེད། མཐོང་སྤྲད་ཀྱི་རེད། ཡིད་ཆེས་ལས་ཀྱི་རེད། བརྩེ་བ་ལས་ཀྱི་རེད། མ་གཏོགས་དེ་ང་ཡི་གེ་ཀློག་གི་ཡོད་ད་ཟེར་ཞེ་པོ་ཅིག་སྤོབས་པ་ཆེ་བོ་བྱས་ཏེ་དགེ་རྒན་གྱི་སྐུ་ལྕག་དེ་དཔེ་ཏོག་ཚ་སོ་སོ་ཅིག་ཟེར་ཏེ་ཕྲུ་གུ་གི་ཚོར་བ་ཁོ་རང་ཡོད་མ་རེད། ལོ་25ཡི་རྗེས་ལ་ཤེས་ལྡན་གྱི་ཕྲུ་གུ་དེ་གིས་རྒན་ལགས་དེ་ང་ལ་ཡི་གེ་ཡག་པོ་བསླབས་འདུག་བསམ་མ་གཏོགས་དེ་ལོ་25འགོར་དེ་ནི་ཕྲུ་གུ་དེ་བཀོད་དེ་བོང་གུ་གི་ཆ་ན་བོང་གུ་དང་རྟ་ཆ་ན་ཆ་ཚར་བ། འོ་དེ་སོང་ཙང་ད་ལྟ་ཁ་ཡོད་ལག་ཡོད་ཀྱི་སྤུ་གུ་ལ་བརྩེ་བ་ཆེ་བའི་ངང་ནས་དཀའ་ངལ་ག་རེ་ཡིན་ན་སེལ་ཐུབ་པ་བྱེད་དགོས་ཀྱི་རེད། དཔེ་ཆ་བཞག་ན་སྨྱུ་གུ་གི་འཛིན་གྲྭ་ནང་ལ་དངོས་སུ་ཡི་གེ་བྲིས་ཡོང་དུས་ན་སྨྱུ་གུ་ཡ་ཚོ་སྨྱུ་གུ་ཀྱོག་ཀྱོག་ཁོ་པ་དེ་ཡི་གེ་ཅི་ཡང་མ་རྒྱུག་པའི་ཤོག་ན་ལམ་སང་སྤུ་གུ་གི་དེ་དགེ་རྒན་གྱིས་སྨྱུ་གུ་བཟོས་ནས་ཁོ་པ་དེ་བྲིས་ཆི་ཆུག་འོ་དེ་བཟོ་དགོས་པ་རེད། འབྲི་དེབ་ཡིན་ཤོག་ན་འབྲི་དེབ་བརླག་འགྲོ་ཤོག་ན་ལམ་སང་ལམ་སང་གསར་པ་སྤྲད་ཆི་ཆུག་བྱས་ནས་དགེ་རྒན་གྱིས་དེ་འདྲའི་གྲ་སྒྲིག་བྱས་པ་ཤོག་ན་དགེ་རྒན་ལ་ཡིད་ཆེས་སླེབས་ཀྱི་རེད། དགེ་རྒན་གང་གསུང་བ་དེ་ཉན་གྱི་རེད། དགེ་རྒན་ལ་བརྩེ་བ་ཆེ་བོ་སླེབས་ཀྱི་རེད། ཕ་མ་ནང་བཞིན་བརྩི་བཀུར་སླེབས་ཀྱི་རེད། ཁྱེད་རང་ཡི་གེ་ཀློག་ཡ་ལ་100%ལེགས་འགྲུབ་ཡོང་གི་རེད། ཁོ་ལམ་སྟོན་བྱེད་པ་དེ་ཨ་ལས་ངས་དཀའ་ངལ་མང་པོ་ཅིག་སེལ་ཐུབ་ཀྱི་འདུག་བསམ་སྟེ་ཞེ་པོ་ཅིག་བརྩེ་བ་ཆེ་བོ་སླེབས་ཀྱི་རེད། འོ་དེ་ཞུ་ཡ་ཡིན། རྒན་བཟང་མོ་ལགས། རྒན་ལགས། བཀྲ་ཤིས་བདེ་ལེགས་རྒན་ལགས། འོ་ཡ་དེ་དེ། ང་ལ་དྲི་བ་ད་ག་མེད་རྒན་ལགས། ང་ལ་རེ་བ་ཅིག་ཡོད་རྒན་ལགས། ད་ལྟ་རྒན་ལགས་ཀྱིས་ཁྱི་འདོད་རྔམ་ཅན་ལབ་ཡ་གི་སྒྲུང་ཅིག་དང་ཅིག་སྒྲུང་ཐུང་ཐུང་ཅིག་རྒན་ལགས་ཀྱིས་བཏོན་སོང་བ་རྒན་ལགས། ཨ་ནི་སྤྱིར་བཏང་གི་ད་ང་རང་ངོ་སྤྲོད་བྱེད་པ་ཡིན་ན་ང་ཨིན་ཇི་དགེ་རྒན་ཅིག་ཡིན་རྒན་ལགས། ཨ་ནི་ད་ང་བོད་ཡིག་བསླབ་ནི་སྤུ་གུ་ཆུང་བ་ལ་བོད་ཡིག་བསླབ་ནི་ལོ་གཅིག་མ་གཏོགས་འགྲོ་གི་མེད། འགྲོ་གི་མེད་དུས་ཙམ་པ་ཨ་ནི་ག་ལབ་དགོས་རེད། ཉམས་མྱོང་ཞེ་དྲག་མེད་པའི་རྐྱེན་གྱིས་དེ་ད་རྒན་ལགས་རྩ་ནས་སྦྱང་དུས་ཙམ་པ་རྒན་ལགས་ག་རེ་བསླབ་པ་དེ་བེད་སྤྱོད་བཏང་ཡ་ལ། གལ་སྲིད་རྒན་ལགས་ལ་ད་སྒྲུང་དེ་འདྲའི་འདྲ་བོ་སྔོན་ནས་ཨེ་འདྲའི་མང་པོ་འདྲ་བོ་བསྡུ་རུབ་བྱེད་རྒྱུ་ཡོད་པ་ཡིན་ན་རྒན་ལགས་འདི་ང་ཚོ་མཉམ་དུ་ཅིག་ཤེར་བྱེད་ན། ཨ་ནི་ང་ཚོ་གི་ག་ལབ་དེ་བེད་སྤྱོད་བཏང་ནས་ཨ་ནི་ང་རང་ཚོ་ག་ལེ་ག་ལེ་ནི་ང་རང་སོ་སོ་བཟོ་ཡ་འགོ་བཙུགས་ན་མ་གཏོགས། ད་ལྟ་ནམ་སང་ཅིག་ང་ཚོ་སྒྲུང་ཐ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 ུང་དེ་འདྲ་བཟོ་ཐུབ་ས་མ་རེད་རྒན་ལགས། ཨ་ནི་དུས་ཚོད་ཏིས་ཅིག་སེབ་ཡོང་ས་རེད། རྒན་ལགས་ཀྱིས་གལ་སྲིད་ཤེར་བྱེད་ཐུབ་ན། རྒན་ལགས་ལ་ཡོད་པ་ཡིན་ན། འོ་དེ་དེ་ག་རེ་ཟེར་ན་ངས་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་གི་དེ་ད་བསྡད་དུ་ཡོད་རེད་བ། ཁྱེད་རང་ཚོ་ལ་གཏོང་ཞུས་ཡོད་རེད། དེ་ནས་PDFབཟོས་ནས་གཏོང་ཞུས་ཡོད་རེད། ད་ངས་འཛིན་གྲྭ་བཞི་པ་ལྔ་པ་དེ་འཛིན་གྲྭ་ལ་དཔག་པའི་སྒྲུང་རེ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 ་གཏོང་རེད་མ་གཏོགས་དེ་འཛིན་གྲྭ་དང་པོ་ཡི་ཤང་ན་སྒྲུང་ཐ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 ུང་རེད། འཛིན་གྲྭ་ལ་དཔག་པའི་གི་སྐད་ཡིག་གི་གནས་ཚད་ཐུར་ཐུར་ལ་སྒྲུང་རེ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 ་བཏང་སྟེ། འོ་དེ་སྒྲུང་དེ་ག་ཚད་དགོས་ཀྱི་ཡོད་རེད། བོད་སྐད་དེ་ང་ཚོ་ངས་དེ་ཁྱེད་རང་ཚོ་ལ་བཏང་ཚར་རེད། ཁ་སང་ཅིག་འཛིན་གྲྭ་དང་པོ་ནས་གསུམ་པ་བར་དུ་བཏང་ཚར་རེད། རྒན་བཟང་མོ་ལགས། ད་དེ་མ་ཡིན་པའི་དེ་ནང་ལ་མ་འཁོད་པའི་གི་ད་ཡིག་ཆ་མང་པོ་ཞེ་པོ་ཅིག་ཡོད་རེད། ཁྱེད་རང་ངས་ཁྱེད་རང་ཚོ་བཏང་ཆོག་པ་བྱས། ད་ནང་བཞིན་ཁྱེད་རང་གི་སྒྲུང་དབྱིན་ཇི་ལབ་དགོས་ཡོད་ཟེར་ལབ་འདུག་ཨ། དབྱིན་ཇི་ལ་ག་རེ་ཟེར་ན་སྒྲུང་མང་པོ་ཞེ་པོ་ཅིག་ཁྲིད་དགོས་རེད། སྒྲུང་མང་པོ་ཁྲིད་སོང་ན་འདི་ནང་ལ་ག་རང་མ་འབྲི་སྟངས་དང་སྐད་ཆ་གི་རང་བཞིན་པའི་གི་དབྱིན་ཇི་ཁོ་རང་ཚོའི་རང་བཞིན་པའི་གི་འབྲི་སྟངས་དེ་ཆ་ཚང་སྒྲུང་ནང་ལ་ཚུད་དུ་ཡོད་རེད་བ། འོ་ཡ། མི་སྣ་ཡི་སྐད་ཆ། མི་སྣ་ཡི་བསམ་བློ། མི་སྣ་ཞིབ་འབྲི་བྱེད་སྟངས་ཆ་ཚང་དུ་ཚུད་དུ་ཡོད་རེད། ཕུན་སུམ་ཚོགས་པ་རེད། སྒྲུང་དེ་མང་པོ་ཞེ་པོ་ཅིག་ལབ་དགོས་ཀྱི་རེད། སྒྲུང་ལ་དཔེ་བལྟས་ནས་ལབ་དགོས་ཀྱི་རེད། འོ་དེ་སོང་ཙང་ངས་ཡིག་ཆ་དེ་འདི་ལྟར་དེབ་གཉིས་ནང་ལ་མ་འཁོད་ཀྱི་འདུག་དེ་རྗེས་ལ་གཏོང་ཆོག་པ་བྱེད་ཞུ་ཡ་ཡིན། ད་ལྟ་ང་ཚོ་ལ་རྒན་ལགས་རྒན་པ་སངས་འགྲམ་ནས་ཡིག་ཆ་ཁ་ཤས་ཅིག་འབྱོར་སོང་ར། ང་ཚོ་འདི་ག་ལེ་ཅན་མགྱོགས་པོ་གུ་རུབ་ནང་བཏང་གི་ཡིན་རྒན་ལགས། ཚང་མ་བོད་ཡིག་གི་རེད། ད་རིང་རྒན་ལགས་ཀྱིས་གཏམ་བཤད་གནང་རྒྱུ་དང་དེ་ཚང་མ་ཡོད་རེད། ང་ཚོ་བཏང་གི་ཡིན། ལགས་སོ། སྒྲུང་ལོགས་ཀ་སྒྲུང་ག་ཅིག་དེ་ཡང་ད་བཏང་རྒྱུ་རེད་རྒན་ལགས། ཨོ། ད་ནི་རྒན་ལགས་རྩ་གཏོང་ཚར། རྒན་ལགས་ཀྱིས་བེད་གཏོང་ཨ་ལ་ལ་ལ། ང་ཚོ་ཨ་ལ་ལགས་སོ་རྒན་ལགས། ཧོ། དེ་ཤེར་ཞུ་རོགས་གནང་། ཧོ། ལགས་སོ། ཨོ་ཡ། ཐུགས་རྗེ་གནང་རྒན་ལགས། བཀའ་དྲིན་ཆེ་རྒན་ལགས། ལགས་སོ། སོ། ཨ་ནི་ད་རྒན་ལགས་དྲི་བ་གཞན་པ་མེད་པ་ཡིན་ན་ད་ང་ཚོ་དེ་ག་མཚམས་བཞག་ན་འགྲིག་ས་རེད། ཨོ་ཡ། ལགས་སོ། ཨ་ནི་ད་མཇུག་སྡོམ་ལགས་སོ། ད་འདི་རྒན་པ་སངས་ལགས་ལ། ཨ་ལས། རྒན་པ་སངས་ལགས་དམིགས་བསལ་ཐུགས་རྗེ་གནང་ཞུ་ཡིན། གང་ཡིན་ཟེར་ན་སྔོན་མ་ང་ཚོ་ས་སྐྱ་དགེ་རྒན་གྱི་སྐབས་གཉིས་པའི་སྐབས་སུ་རྒན་ལགས་ཕེབས་རེད། དེ་ག་ཚོད་ང་རྒན་ལགས་ཀྱིས་ང་ཚོ་ལ་སྨྱུ་གུ་ཟེར་སྟངས་དང་སློབ་ཁྲིད་རོགས་མང་པོ་ཞིག་ལམ་སྟོན་གནང་ཚར་ལ། དེ་དངོས་གནས་ང་རང་ད་ལོ་བཞིའི་རིང་ལ་ཕྲུ་གུ་ཚོ་ལ་ཕན་ཞེ་པོ་ཐོགས་སོང་ལ། དེ་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན་རྒན་ལགས་ལ། ཨ་ནི་རྒན་ལགས་ཀྱིས་ད་ཕྲུ་གུ་འཇོན་ཐང་ནས་རེད། སྨྱུ་གུ་ཁ་བཟོ་སྟངས་ནས་བྱས་པའི་ཚང་མ་ལ། ད་ད་ལྟ་ང་རང་གི་ད་ལོ་བཞིའི་ནང་ལོགས་ལ་ད་ལྟ་ཅིག་ལྟ་དུས་ཕྲུ་གུ་ཚོའི་ཡིག་གཟུགས་ཡིན་ན་རེད། གང་ཅིའི་ཐོག་ལ་ཡང་དངོས་གནས་ཏིས་ཡར་རྒྱས་འགྲོ་ཅིག་རྣམ་པ་མཐོང་གི་འདུག་ལ། དེ་རྒན་ལགས་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ངོས་ལ་ད་ང་ཚོ་ལ་ཐབས་ཤེས་ར་གང་མེད་དུས་ཨ་ནི་རྒན་ལགས་ལམ་སྟོན་འོག་ནས་དངོས་གནས་ང་རང་ངོས་ནས་ཅིག་སྤོབས་པ་རོ་ཅིག་བྱུང་གི་འདུག་ལ། ཐུགས་རྗེ་གནང་ཞུ་ཡས་རྒན་ལགས་ལ། ལགས་སོ། ཡིག་ཆ་གི་རིགས་དེ་ངས་ད་ལྟ་དེབ་གཉིས་ཡོད་རེད་བ། དེ་ངས་བསྟན་སི་བྱེད་པ་དེ། འདི་ད་ལྟ་བཀོད་ཚར་རེད། ད་ལྟ་འདི་འཛིན་གྲྭ་དང་པོ་གཉིས་པ་གསུམ་པ་འདི་འདི་ཡོད་རེད། ད་སྒྲུང་། སྐད་ཡིག་ཤེས་བྱ། དགེ་རྒན་ཁྲིད་ཐབས་འདི་འཛིན་གྲྭ་ལྔ་པ་བཞི་པ་ལྔ་པ་གཉིས། འདི་རྒན་ལགས་དེབ་ཉོ་ཡ་ཡོད་ན་རྒན་ལགས། ཉོ་ཡ་ཡོད་མ་རེད། ཤེས་རིག་པར་ཁང་ཤེས་རིག་གི་པར་སྐྲུན་བྱེད་རྒྱུ་རེད་དེ། ངས་ལོ་15་16་17གི་སློབ་ཚན་ཁྲིད་བྱེད་རྒྱུ་ཆ་ཚང་ཕྱོགས་སྒྲིག་བྱས་ནས་འདི་བཟོས་བཞག་རེད། ཨ་ནི་རྒན་ལགས་འདི་དེབ་འདི་དགོས་པ་ཡིན་ན་ནི་ག་ནས་རག་གི་ཡོད་ན་རྒན་ལགས། ད་ཤེས་རིག་པ་ཁོང་ལ་འབྲེལ་བ་ཤེས་རིག་ལས་ཁུངས་ལ་འབྲེལ་བ་བྱེད་དང་། ལགས་སོ་རྒན་ལགས། ཨོ་ཡ། ད་འདི་ནི་མེ་ཅུ་ཏི་སི་གིས་ཁྱེད་རང་ཚོ་ཡིག་ཆ་བཟོས་ལ་གཏོང་ཡོང་གོ། ཐུགས་རྗེ་གནང་རྒན་ལགས། བཀའ་དྲིན་ཆེ་རྒན་ལགས། ལགས་སོ་རྒན་ལགས། ཐུགས་རྗེ་གནང་རྒན་ལགས། ལགས་སོ། ཨ་ནི་རྒན་ལགས་རྒན་པ་སངས་ལགས་ང་ཚོ་རྒན་ལགས་ཚང་མ་ཡོངས་ཀྱི་ཁ་ཐུག་ནས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། རྒན་ལགས་ཀྱིས་ཁ་སང་ཚོགས་འདུ་གསུམ་པ་དང་གསུམ་པ་ལས་ཕེབས་བྱས་ད་ལྟ་ཚོགས་འདུ་བཞི་པ་ལས་མུ་མཐུད་ཕེབས་བྱས་ར། ང་ཚོ་འདི་ནང་ལོགས་ལ་ཨ་ནི་ཕྲུ་གུ་ཆུང་ཆུང་ལ་བོད་ཡིག་བསླབ་སྟངས་ཀྱི་ཐབས་ལམ་དེ་འདྲ་ང་རྒན་ལགས་ཀྱི་ཉམས་མྱོང་ཡིན་ནའི་འདྲ། དེ་ནས་རྒན་ལགས་ཀྱི་ཐབས་ལམ་སྒང་ལ་མང་པོ་ཅིག་ང་ཚོ་གྲོས་བསྡུར་བྱས་ར་ཡོད་རེད་རྒན་ལགས་མཉམ་དུ་ལ། འདི་གི་ཨ་ནི་དགོན་སྡེ་ཁག་གི་རྒན་ལགས་མང་པོ་ཅིག་ལ་ད་ཕན་ཐོགས་ཡག་པོ་བྱུང་ཡོད་པའི་གི་རེ་བ་བྱེད་ཀྱི་ཡོད་ར། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་ད་རིང་རྒན་ལགས་རྣམ་པ་ཚོ་དེ་ལ་མཉམ་ཞུགས་གནང་མཁན་གྱི་རྒན་ལགས་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་རིང་ང་ཚོ་མི་མང་པོ་ཞིག་ཕེབས་ཐུབ་མི་འདུག་ཡིན་ན་ལས་འདི་ནང་ལོགས་ལ་གྲོས་བསྡུར་ཡག་པོ་བྱུང་སོང་བསམ་གྱི་འདུག་ར། ཨ་ནི་ད་རྒན་ལགས་རྣམ་པ་ཚང་མ་ལ་རྗེས་མའི་གི་ཡང་ཚོགས་འདུ་ནང་ལོགས་ལ་ང་ཚོ་མགྱོགས་པོ་མཇལ་བའི་གི་སྨོན་ལམ་བྱེད་ཀྱི་ཡོད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། གཟིམ་འཇག་གནང་དགོས་རྒན་ལགས་རྣམ་པ་ཚོ། ཨ་ནི།